ཨོ་ཡ། ད་ང་ཚོ་ད་འབའ་རོམ་པ་དེ་ནས་བསྟན་ཆོས་སྒོ་ལ་ཞུགས་པ་ར། འབའ་རོམ་པ་ཆོས་ཀྱི་བསྟན་པ་སྒོ་རུ་ཞུགས་པ་ལ་གི་ངོས་ནས་བསམ་བློ་བཏང་ན། དེ་ནས་འབའ་རོམ་གྱི་མན་ངག་དེ་ཚོ། འབའ་རོམ་གྱི་གདམས་ངག་དེ་ཚོ་དཔེ་གལ་ཆེན་པོ་ཆགས་འདུག་ད་འབའ་རོམ་གྱི་གདམས་ངག་དེ་ཚོ་ལ་ཡོངས་གྲགས་ཀྱི་ལོ་རྒྱུས་དེ་ཚོའི་ནང་ནས་སྲིན་པོ་དང་སྲིབ་ལམ་ཟེར་ད་དེ་འདྲ་བཤད་མཁན། གདམས་ངག་དེ་དེ་ནས་གཙོ་བོ་ད་ཡེ་ཤེས་ཨ་མི་ཀ་རྩ་བ་འདྲ་བོ་དེ་གཉིས་ཡོད་ལབ། ད་དེ་ནང་ནས་སྲིན་པོ་དེ་དེ་ནས་ཁ་སང་ཞིག་ཞུས་ཚར་ཡ་དེ་རེད། དེ་གི་ལུང་ཕུལ་བཞག་རེད་སྲིན་པོ་དེ། དེ་ནས་ད་སྲིབ་ལམ་རིག་པ་ཅན་དེ་འདུག་འདུག་ར། ཁ་སང་ང་ཚོས་གཏོང་ཚར་གཏོང་ཚར། ད་ད་རིང་དེ་ནས་ཁྲིད་ཡག་འགོ་བཟུང་རོགས་རེད། དེ་ནས་ཁ་སང་དེ་ནས་ང་ཚོས་དེ་སྲིན་པོ་ལ་མ་ད་སྲིབ་ལམ་ལ། སྲིབ་ལམ་རིག་པ་ཅན་དེ་ལ་དེ་ནས་ནང་གསེས་ཀྱི་དུམ་ཚན་འདྲ་བོ་10་ཐམ་པ་དག་ལ་དུམ་ཚན་ཞིག་མིང་དེ་ཐ་སྙད་དེ་བཏགས་དེ་ར། དེ་ཐ་སྙད་དེ་དེ་ནས་ང་རང་ཁ་སང་དེ་ག་བཏགས་དེ་རྗེས་མ་བཏགས་འདུག་འདི་ནང་ལོགས་ལ་ཁོ་རང་གི་དེ་ཐ་སྙད་ལོགས་ཀ་ལ་བཏགས། དུམ་བུ་10་དེ་ནི་ལས་ཁྲིད་ཐབས་10་ལབ་དང་། ཁྲིད་གདམས་ངག་གནང་བྱེད་ཀྱི་ཐབས་ལམ་མ་འདྲ་བ་10་ཐམ་པ་དང་། ད་སྲིན་པོ་ནས་མ་ད་སྲིབ་ལམ་རིག་པ་ཅན་དེ་ལ་ནང་དོན་ག་ཚད་ཡོད་ཟེར་ན་ཁྲིད་ཐབས་10་ཡོད་རེད་ལབ་དགོས་ད། ཁྲིད་ཐབས་10་ཟེར་དེ་དེ་ནས་འོག་དེ་ནས་སླེབས་གི་འདུག་ར། དེ་ལ་ཁྲིད་ཐབས་10་ལབ། དུམ་ཚན་འདི་ཟེར་ཡ་མི་འདུག་སྟེ། ད་ཐ་སྙད་ཙམ་རེད་མ་དོན་དག་ད་ནོར་འཁྲུལ་གང་ཡོད་མ། ཁྲིད་ཐབས་རྣམ་པ་10། དེ་འདྲའི་ཞིག་གི་ཁྲིད་ཐབས་རྣམ་པ་10་ཡོད་པའི་ནང་ནས་ཁྲིད་ཐབས་དང་པོ་དེ་སྒོམ་བཏབ་པ་ཟེར་བ། ད་དེ་ལ་ལྔ་ལྡན་ཟེར་ནའི་འདྲ། ད་དེ་ལྔ་ལྡན་རེད། ལྔ་ལྡན་སྒོམ་སྟངས་དེ་བཤད། ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དང་། དེ་ནས་ལུས་ཡི་དམ་ལྷ་ལ་སྒོམ་སྟངས། དེ་ནས་རྩ་བའི་བླ་མ་རྒྱན་གྱི་དཀྱིལ་ལ་སྒོམ་སྟངས་དེ་ཚང་མ་བཤད། ད་དེ་ལྔ་ལྡན་རེད། རེད་བ། ལྔ་ལྡན་རེད། དེ་འདྲ་ཟེར་བཤད། དེ་འབྱུང་ཚད་དང་བཅས་པ་ཚང་མ་བཤད་སོང་། ད་དེ་ན་ནང་གསེས་རྣམ་པ་ལྔ་ཐམ་པ་ཡོད་རེད། ལྔ་ལྡན་རེད། དེ་རེད། དེ་ནས་དེའི་གི་ནང་ལོགས་ནས་དེ་ནས་གང་རེད་སོང་། གང་རེད་ཅིག་རེད་སོང་། ཨོ་ཡ། ད་ཁྲིད་ཐབས་10་ཨོ་དེ་བཏབ་པ་ཟེར་དེ་འདྲ་ཟེར་མ་སོང་། ད་དེའི་ཚང་ནས་དེ་ནས་ཡིད་དང་རིག་པ། དེ་ནས་སེམས་དང་རླུང་དེའི་འབྲེལ་བ་ཤེས་པར་གྱིས་ཟེར་བ་ཞིག་ཚིག་རྐང་ཞིག་འཕངས། དེ་ནས་ང་ཚོས་ཁ་སང་ཀུན་གཞི་རྣམ་ཤེས་དེ་ཚོ་གི་སྐོར་དུ་བཤད་དེ་ཡིན་པ། རེད་བ། ཀུན་གཞི་རྣམ་ཤེས་སྐོར་དུ་བཤད་དེ་རེད། ཀུན་གཞི་རྣམ་ཤེས་སྐོར་དུ་བཤད་དེ་རེད། མ་ལས་དེ་རྒྱ་མཚན་གྱི་སྐད་ཆ་བཤད་དེ་ཁོས་གཞན་དག་ཕར་ཞོག་དེ་ནས་དྲུག་པ་ཡིད་ཀྱི་ཤེས་པ་དང་ཉོན་ཡིད་གཉིས། གཉིས་ཀ་ཡིད་ཡིན་རེད་བ། ཡིད་ཡིན། ཁོ་དེ་གཉིས་ཡང་ལོགས་ཀ་ལ་ཆུད་ནས་དེ་ནས་ངོ་ཤེས་མི་ཐུབ། ད་ཅི་ང་བཤད་སྟངས་ལྡོག་ཡིན་གྱི་ར། དེ་ཁོ་རང་ཆུད་ནས་ཤེས་མི་ཐུབ། དེ་འདྲ་རེད་ན་ད་དཀའ་ལས་ར། དེ་གི་སྐོར་དུ་གཅིག་བཤད་སོང་ང་། དེའི་སྐོར་བཤད་བསྡད་ཡ་དེ་ལ་གོ་དོན་ལབ་རེད། སྒོམ་དོན་མ་རེད། གོ་དོན་རེད། དེ་གི་གོ་དོན་གི་སྐོར་དུ་སོ་ཐམས་ཅད་ལབ་རེད་ད། ད་དེ་ཡིན་དུས་སེམས་ལ་དེ་ནས་ཐེག་པ་ཆུང་ངུ་གི་གནས་སྐབས་སུ་ལ་རྣམ་ཤེས་ཚོགས་དྲུག་བཤད་ར། ཚོགས་དྲུག་མིག་གི་རྣམ་ཤེས། རྣ་བའི་རྣམ་ཤེས། སྣའི་རྣམ་ཤེས། ལྕེའི་རྣམ་ཤེས། ལུས་རྣམ་ཤེས། ད་ལྟའི་དབང་པོ་སྒོ་ལྔ་གི་རྣམ་ཤེས་དེ་རེད། དེའི་སྟེང་དུ་དྲུག་པ་ཡིད་ཀྱི་ཤེས་པ་ཟེར་བ་ཞིག་བཞག་ར། དེ་ཁོས་ད་དེ་གོ་མྱོང་འདུག་ང་ཚོའི་བླ་མ་རྒྱལ་མཚན་གྱིས་དེ་གོ་མྱོང་འདུག་དྲུག་པ་ཡིད་ཀྱི་ཤེས་པ་དེ་ཁ་སང་ངས་ག་ནས་བཤད་ཡོད་ཟེར་ན་སྙིང་གི་ལས་ཀ་ལས་ཀྱི་རེད་ཟེར། ཁོ་ཐག་གཅོད་དེ་ཚོ་ཚང་མ། དེ་ནས་མིག་རྣ་བ་སྣ་ལྕེ་དབང་པོ་སྒོ་ལྔ་ཤེས་པ་དེ་ལ་ཡུལ་དེ་སྣང་བ་མ་གཏོགས་པ་ག་དེ་འཛིན་གྱི་མ་རེད་པ། སྣང་གི་རེད། མེ་ལོང་ངོ་ལ་གཟུགས་ཤར་བ་ནང་བཞིན་ཤར་གི་རེད། དེ་ལ་འཛིན་གྱི་མ་རེད། དེ་དྲུག་པ་ཡིད་ཀྱི་ཤེས་པ་གིས་འཛིན་ནས་འདི་གཟུགས་རེད། འདི་སྒྲ་རེད། དྲི་རེད། ཡག་པོ་རེད། སྡུག་ཅག་རེད་ཟེར་བ་ཐག་གཅོད་ཚང་མ་དྲུག་པ་ཡིད་ཀྱི་ཤེས་པས་ཟེར་གི་རེད། དེ་དྲུག་པ་ཡིད་ཀྱི་ཤེས་པས་ཟེར་གི་འོ་རེད་ཟེར་ཁ་སང་ད་དེ་བཤད་པ་རེད། ཡིན་ནའི་གསལ་པོ་ཆགས་མི་འདུག་ད་མི་གཞན་དག་ལ་གསལ་པོ་ཆགས་ཡོད་ཀྱི་མ་རེད། ཁོ་ང་རང་བཤད་སྟངས་མ་འདྲ་ཡིན་གྱི་རེད་བ། དེ་ང་ད་ཧ་ལས་སོང་གོ་དེ། བཤད་བཤད་ཚར་མ་སླེབས་དུས་ཁྱོད་དེ་ནས་དེ་ཅི་ད་དེ་འདི་དེ་ཚ་ནི་ཉོན་ཡིད་ལོགས་ཀ་རེད། ཁོ་ཉོན་ཡིད་འདི་ནང་ལོགས་ལ་ཡིད་ཟེར་ཡ་དེ་ཉོན་མོངས་པ་ཡིད་དེ་ཉིད་ལ་གོ་དགོས་ཡོད་ཟེར་ཟེར་དེ་ཉོན་ཡིད་རེད། དེ་རེད། ད་དེ་དེ་ནས་ཁ་སང་ངས་བཤད་རེད། དེ་དབུ་མ་འཇུག་པ་དེ་ཚོའི་ནང་བཤད་རེད། མ་གཞི་སེམས་ཙམ་པ་གི་བཤད་སྟངས་རེད་དེ། དེ་ནས་ཀུན་གཞི་རྣམ་ཤེས་དེ་དེ་ནས་སྲོག་རྩ་ནང་ལོགས་བསྡད་དུ་ཡོད་རེད་ཟེར་དེ་བཤད་རེད། དེ་ཀུན་གཞི་རྣམ་ཤེས་དེའི་གི་རླུང་དེ་ནས་དེ་ནས་མཚོ་དེ་རྒྱ་མཚོ་ལྟ་བུ་རེད། དེ་ལས་རྦ་རླབས་ནང་བཞིན་རྣམ་ཤེས་ཚོགས་དྲུག་ཏུ་ཚུར་ལངས་ར། རྒྱ་མཚོ་གི་རྦ་རླབས་ནང་བཞིན་ཟེར་ལབ་རེད། རྒྱ་མཚོ་རྦ་རླབས་ཟེར་དགོས་ཡ་དེ་རྦ་རླབས་དང་རྒྱ་མཚོ་གཉིས་ལོགས་ཀ་མ་རེད་བ། རྒྱ་མཚོ་ལོགས་ཀ་ལ་བཞག་རྦ་རླབས་ལོགས་ཀ་ལ་བཞག་ཡ་ཡོད་མ། རྦ་རླབས་ཚུར་གཡོ་བ་རེད། དེ་རེད། འོ་དེ་ནང་བཞིན་ཟེར་རྣམ་ཤེས་ཚོགས་དྲུག་དེ་ལངས་དགོས་རེད། ད་རྣམ་ཤེས་ཚོགས་དྲུག་ཏུ་ཚུར་ལངས་ཟིན་དེ་དེ་ནས་རླུང་ཞིག་གི་ལངས་དང་དེ་ནང་བཞིན་དུ་ཉོན་ཡིད་དེ་ཚུར་ལངས་བཅུག་གི་རེད། ངས་ཁ་སང་ད་དཔེ་ཤུགས་བརྒྱབ་ནས་བཤད་ཡིན་ཏེ་མ་སླེབས་ཟེར་ཏེ་ཁོ་དེ་གཉིས་ཀྱི་ལོགས་ཀ་ལ་ཧ་གོ་མི་འདུག་དེ་ཡོད་པ་ཞིག་ཧ་གོ་མི་འདུག་ཨོ་དེ་འདྲ་འདྲ་ཆགས་སོང་ན་འགྲིག་གི་མི་འདུག་ལེ། ཨོ་དེ་ཡིན་དུས་ད་དེ་ག་དེ་ནས་རྣམ་ཤེས་ཚོགས་བརྒྱད་དེ་དེ་འདྲ་རེད། གཞི་ཨ་མ་དེ་ལ་ཀུན་གཞི་རྣམ་ཤེས་ལབ། དེ་ནས་ཚུར་ལངས་ཡོང་རྦ་རླབས་ནང་བཞིན་ལངས་ཡོང་བ་དེ་ལ་རྣམ་ཤེས་ཚོགས་དྲུག་ལབ། ཚུར་ལངས་བཅུག་བྱེད་དེ་ཉིད་ལ་དེ་ནི་ཉོན་ཡིད་ལ། གཙོ་བོ་གི་ད་སྲོག་རླུང་དེ་ཡང་དེ་རེད། རླུང་དང་རྣམ་ཤེས་གཉིས་དེ་ནི་མཉམ་དུ་འཇོག་བསྡད་མཁན་གཙོ་བོ་དེ་ཁོ་རེད། རེད་བ། ཉོན་ཡིད་ཟེར་དེ་འདྲ་ལ་ད་ཉོན་ཡིད་དེ་ཉིད་ལ་ཡིད་ལ་དེ་ནི་ཡིད་ལ་ནང་བཞིན་ཡང་མང་པོ་བཤད་ཡོད་རེད། ཉོན་ཡིད་ཟེར་བ་ཞིག་དང་སྡུག་ཡིད་ཟེར་ཡ་དེ་དང་དྲི་མ་མེད་པའི་ཡིད་ཟེར་བ་དེ་འདྲ་ཞིག་ཕལ་ཆེར་ནང་གསེས་རྣམ་པ་གསུམ་ཐམ་པ་བཤད་ཡོད་རེད། དེ་ཡང་དེ་རྣམ་ཤེས་ཚོགས་བརྒྱད་ཀྱི་ནང་ནས་དེ་ནི་ད་ལྟ་ཉོན་ཡིད་ཟེར་དེ་ཡང་དེའི་གི་བཤད་པ་རེད་མ་གཏོགས་པ་གི་ཡང་སྐད་ཆ་མ་རེད་ལ། ཁོ་ལ་ད་དཔེ་མང་པོ་ཡོད་ར། ང་ཚོ་ད་དུང་ཕར་མང་སྐྱེས་པའི་སྐབས་སུ་སེམས་བྱུང་51་ཟེར་ནས་མངོན་པ་མཛོད་དུ་སོང་ནས་བཤད་གི་རེད། དེ་ལས་མང་ཆེ་ཟེར་དུས་དེ་ནས་རྒྱུད་དེ་ཚོའི་ནང་ནས་སེམས་བྱུང་80་ཡིན་ན་81་ཡིན་ན་80་ཐམ་པ་ནས་ཟེར་བཤད་གི་རེད་བ། དེ་ནང་གསེས་མང་པོ་རེད། ད་ལྟ་ང་ཚོས་ཏོག་ཙམ་རོབ་ཙམ་ཅིག་ཤེས་བསྡད་ཡ་དེ་སྒོ་ལྔའི་རྣམ་ཤེས་དེ་གང་ལ་གང་འཚམ་ཞིག་ཅིག་དབང་པོ་དེ་ཚོ་ལ་དེ་ཡོད་རགས་པ་ཡིན་དུས་དེ་ཧ་ལམ་ཧ་གོ་འདུག་ར། དེ་ད་དེ་ཚོའི་གི་རྣམ་གཞག་དེ་བཤད་ཤེས་ད། དེ་ཚོའི་གི་རྣམ་གཞག་བཤད་བསྡད་ཡ་དེ་ལ་གོ་དོན་ལབ་རེད་ཁོ་ར། གོ་སྟངས་དེ་འདྲ་དེ་འདྲ་དེ་འདྲ་ཟེར་དགོས་རེད་ཟེར་ཏེ་བཤད་དེ། ད་ཁ་སང་དེ་ཏོག་ཙམ་དེ་ཡང་བསྐྱར་ཅིག་བཤད་རེད་བ། དེ་ད་དེ་ཚོ་རྒྱས་པར་ཟེར་ནས་བཤད་དགོས་ན། དེ་ད་ལྟ་ཡུལ་དང་སྒོ་དེ་ནི་སྒོ་ལྔ་ཟེར་མངོན་པ་མཛོད་ལྟ་ལ་དགོས་ར། ཡུལ་ལྔ་དེ་ག་འདྲ་ག་འདྲ་ཡོང་། དབང་པོ་སྒོ་ལྔ་དེ་ག་འདྲ་ཟེར་ལས་ཀ་ག་འདྲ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 ་ཟེར་གི་ཡོད་མེད་དེ་དེ་ང་ཚོ་གཞུང་ཆེན་དེ་ནི་ད་གཞུང་ཆེན་པོ་དེ་ཚོ་ལ་བསམ་བློ་བཏང་བ་ཡིན་ན་ནི་ད་ལྟ་དགེ་ལུགས་ཀྱི་སོགས་ཀྱི་དེ་གཞུང་ཆེན་ལྔ་ནས་བཤད་ལབ་ད་དེ་ནི་མངོན་པ་མཛོད་ནས་བཤད་ཤོག་ར། དེ་ཚོ་ལྟ་དུ་དགོས་ར། ད་ལྟ་འདི་ནང་ལ་ཧ་ལམ་ཧ་ལམ་བཤད་ད་ཁོ་དེ་རེད། ད་ད་དུང་དེ་དེ་ནི་ཀུན་གཞི་རྣམ་ཤེས་བཤད་ཀྱི་དེ་ལྟ་དགོས། ཚོགས་བརྒྱད་ལྟ་དགོས་ན་དེ་ལས་ཆེ་ཡ་ལྟ་དགོས་ར། གང་ཞིག་ཏུ་མངོན་པ་མཛོད་ནང་ལོགས་ལ་རྣམ་ཤེས་ཚོགས་དྲུག་བཤད་པ་མ་གཏོགས་ཚོགས་བརྒྱད་བཤད་པ་ཡོད་མ་རེད། དེ་དུས་དེ་མངོན་པ་ཀུན་བཏུས་དང་ཐུགས་བསྡུས་དང་དེ་ཚོ་མང་པོ་ཞིག་ལྟ་དགོས་ཁོ་རེད། དེ་རེད། ཇི་ལྟར་ལྡོག་ན་རང་བྱུང་རྡོ་རྗེ་དེ་ནས་རྣམ་ཤེས་ཡེ་ཤེས་འབྱེད་པ་དེ་ལྟ་དགོས་ར། དེ་ནང་བཤད་ཤོག་ར་ཁོ་དེ་རེད། སྙིང་པོ་འདྲ་པོ་དེ་རྡོག་རྡོག་དེ་བཤད་ཤོག་ར། དེ་ཚོ་ལྟ་དགོས་ཁོ་རེད། དེ་རེད། ད་ང་ཚོའི་ཁ་སང་ཧ་ལམ་ཚོགས་ཙམ་ཟེར་ནས་མ་ཡོང་ར་དེ་ཟེར། ད་དེ་ནས་ཟེར་ད་དེ་ཚང་ནས་ཁ་སང་ང་ཚོས་གཉིས་པ་དེ་བཤད་དེ་ཡིན་པ། ཁོ་རང་དེ་ག་དེ་ནས་ཁྲིད་ཐབས་10་ཡོད་པའི་ནང་ནས་གཉིས་པ་དེ་ནས་ངོ་སྤྲོད་དེ་ཡིན་ལབ་ད། ད་སེམས་ཀྱི་ངོ་སྤྲོད་དེ་དང་པོ་དེ་སྒོམ་ལབ་ད། ལྔ་ལྡན་དེ་གི་སྒོམ་ལབ་ད་ཁོ་དེ་རེད། སྒོམ་ལབ་པ་རེད། ད་ཟེར་དུས་ད་འདི་ནས་གཉིས་པ་ངོ་སྤྲོད་བྱ་བ་ཟེར་དེ་ནས་ས་བཅད་ལྔ་ལྡན་ལ་གཞི་ནས་འགྱུར་རོགས་རེད། དེ་རེད། གསུམ་པ་རེད། ས་བཅད་ལྔ་ལྡན་ལ་ཁ་སང་བཤད་སྐད་ཆ་དེ་གོ་དོན་ཡང་བསྐྱར་བཤད་གི་ཡོད་དེ་རེད། ཨོ་དེ་གི་ས་བཅད་དངོས་གནས་ལ་དེ་ནས་འགྱུར་རོགས་རེད། དེ་རེད། ད་ལྟ་ཡ་ག་དེ་ལྔ་ལྡན་རེད། ཁྱད་ཆོས་ལྔ་ཡོད་རེད། བྱང་ཆུབ་སེམས་སྒོམ་པ་ཡོད་རེད། ལུས་ཡི་དམ་ལྷ་ལ་སྒོམ་པ་ཡོད་རེད། བླ་མ་སྒོམ་པ་ཡོད་རེད། ཚང་མ་ཡོད་རེད། ཡིན་ནའི་ཡང་བསྔོ་བ་ཡོད་རེད། ཚང་མ་ཡོད་རེད། དེ་ཚོ་ས་བཅད་མ་རེད། ས་བཅད་མ་རེད། གང་ཡིན་ཟེར་ན་དེ་དེ་ནས་བྱང་ཆུབ་སེམས་འདྲ་བོ་ཡིན་ན་དེ་མདོ་འདི་ནས་ཡོད་རེད། དེ་ག་ནང་བཞིན་གྱི་དེ་ནས་བསྔོ་བ་འདྲ་བོ་ཞིག་ཡིན་ན་ཐེག་པ་ཆེན་པོ་ཚང་མ་ལ་ཡོད་རེད་བ། དེ་ས་བཅད་ལྔ་ལྡན་གྱི་བསྔོ་བ་དེ་མ་རེད། དེ་རེད། ད་འདི་ནས་ངོས་བཟུང་ནས་དེ་ཁ་སང་ཁྲིད་ཐབས་ལྔ་པ་ཟེར་དེ་དེ་ནས་ས་བཅད་ལྔ་ལྡན་ལ་འཇོག་འགྲོ་གི་རེད་བ། གང་ཡིན་ཟེར་དུས་དེའི་གནས་སྐབས་སུ་ལ་སེམས་ཀྱི་བྱུང་ཚོར་དེ་ཚང་མ་དེ་ན་བཤད་ད། ད་ལྟ་གཅིག་དེ་ལ་བྱང་ཆུབ་སེམས་སྒོམ་སྟངས་གཅིག་པུ་བཤད་ད། དེའི་སྐབས་ནས་ངོ་སྤྲོད་ཟེར་བ་གནས་སྐབས་སུ་ལ་དེ་ནས་བླ་མ་སྒོམ། བླ་མ་སྙན་གྱི་དཀྱིལ་དུ་སྒོམ་དུས་བླ་མ་དེ་རང་གི་སེམས་རེད་འདུག་ག་མ་འདུག་ག་དེ་ཚོ་བརྟག་དཔྱད་ཟེར་ཡ་གི་སེམས་ཚོར་གྱི་སྐོར་དུ་ཆ་ཚང་བཤད་ད། དེ་ནས་ས་བཅད་ལྔ་ལྡན་ལ་འཇོག་འགྲོ་ད། སེམས་ཚོར་ཟེར་བའི་གནས་སྐབས་སུ་ལ་ས་བཅད་ལ་འཇོག་ར། སྤྱིར་བཏང་བྱང་ཆུབ་སེམས་ཡོངས་རྫོགས་དེ་ལྔ་ལྡན་གྱི་བྱང་ཆུབ་སེམས་མ་རེད་བ། བསྔོ་བ་ཡོངས་རྫོགས་དེ་ལྔ་ལྡན་གྱི་བསྔོ་བ་མ་རེད་བ། ས་བཅད་ལྔ་ལྡན་གྱི་བསྔོ་བ་མ་རེད་གོ། ལྔ་བརྩི་ན་འགྲིག་གི་རེད་བ། དེ་རེད། ཨོ་དེ་ཡིན་དུས་དེ་དེ་ནས་གཉིས་པ་ང་ཚོའི་ཁྲིད་ཐབས་རྣམ་པ་ལྔ་ནས་གཉིས་པ་དེའི་གནས་སྐབས་སུ་ལ་དེ་འདྲའི་ཟེར། དེ་ནས་ས་བཅད་ལྔ་ལྡན་ལ་འཇོག་འགྲོ་བ་ཞིག་དེ་འདྲའི་རེད། དེ་ད་དེ་ཡིན་དུས་ད་ཡ་ག་དེ་ནས་ད་དང་པོ་གི་སྒོམ་ལྟ་བུ་གནས་སྐབས་སུ་ལ་ལྔ་ལྡན་རེད། ས་བཅད་ལྔ་ལྡན་མ་རེད། གཉིས་པའི་གནས་སྐབས་སུ་ལ་འདི་ས་བཅད་ལྔ་ལྡན་རེད། ད་འགྲོ་འོང་སོགས་བཤད་དེ་གི་ས་བཅད་ལྔ་ལྡན་དེ་དེ་རེད། ད་འགྲོ་འོང་སོགས་ཟེར་མེད། ད་འགྲོ་འོང་གཅིག་པུ་ཅང་མ་རེད། ང་ཚོ་ཚང་མ་ཐུན་མོང་གི་ཆོས་རེད་བ། དེ་བཤད་ནས་རེད་དེ། ཨོ་དེ་ཟེར་ད་དེ་ཚོ་གོ་དོན་གྱི་སྐོར་དེ་ཚོ་ཐམས་ཅད་ཧ་ལམ་འདྲ་བོ་བཤད་རེད་བ། དེ་ཟེར། ད་འདི་ནས་བཟུང་སྟེ་དེ་ནས་ད་དེ་རིང་ང་ཚོ་གསུམ་པ་ལ་ཐུག་འདུག་ཡོད་བ། འདི་གསུམ་པ་སེམས་ཀྱི་ངོ་སྤྲོད་ཟེར་བ་རེད་ལབ་ད་ལས་དེ་རེད། འདི་ནང་དེ་ནས་ཡང་གསུམ་པ་སེམས་དེ་ངོ་སྤྲད་ནས་ངོ་སྤྲོད་གོང་ནས་བྱས་ཚར་བ། ད་དེ་ཡིན་དུས་འདི་ལ་ག་རེ་ཟེར་ན་སེམས་ཀྱི་རང་བཞིན་རྟོག་མེད་སྒོམ་ཟེར་ཡ་དེ་རེད་ལབ་ད། ད་འདི་འོག་གི་བསྡུས་དོན་གྱི་ནང་ལོགས་ནས་དེ་འདྲ་ཞིག་ལབ་དགོས་ད་རེད་བ། ད་ལྟ་འདི་ནང་ནས་ཁོ་རང་ནས་ལབ་ད། གསུམ་པ་སེམས་དེ་ངོ་སྤྲད་ནས་ཟེར། སེམས་དེ་ངོ་སྤྲད་དེ་ཡ་དེ་ད་ལྟ་དེ་ནས་ཁྲིད་ཐབས་གཉིས་པའི་ནང་ནས་ངོ་སྤྲད་རེད། ངོ་སྤྲད་རེད་བ། ཁོ་རང་ངོ་སྤྲོད་ནས་ཟེར་དེ་ཟེར་ད་སྒོམ་གྱི་ངོས་མ་ཟིན་ན་དང་པོ་ངོ་སྤྲད་ཚར་དུས་ཡང་ད་ལྟ་གལ་སྲིད་ངོས་ཟིན་མ་སོང་ན་ལ། ད་ངོས་ཟིན་སོང་ན་དེ་ག་རང་འགྲིག་གི་རེད། ངོས་མ་ཟིན་ན་དེ་ནས་སེམས་ཀྱི་རང་བཞིན་རྟོག་མེད་སྒོམ་པ་ཡིན་ཏེ། ད་དེ་རིང་དེ་ནས་ཁྲིད་དོ་རེད་ལ། ང་ཚོ་དེ་རིང་གསུམ་པ་ཁྲིད་ཐབས་10་ཡོད་པའི་ནང་ལོགས་ཁྲིད་ཐབས་གསུམ་པ་དེ་རིང་དེ་ནས་ཁྲིད་རེད། ད་ལྟ་དེ་གང་ཡིན་ཟེར་ན་ཁ་སང་ཁྲིད་བཞག་ཡག་ཁྲིད་ཐབས་རྣམ་པ་གཉིས་དེ་གི་གོ་དོན་ཁ་ཤས་ཤིག་དེ་ཡང་བསྐྱར་ཅིག་དེ་ནས་བཤད་ན་གསལ་པོ་བཟོ་ཡག་གི་ཆེད་དུ་དེ་བཤད་པ་རེད། དེ་རེད། འོ་དེ་དེ་དེ་རིང་དེ་དེ་ནས་ཁྲིད་ཡོད་ལ། ད་སེམས་འདི་དེ་རིང་ཁྲིད་ཡག་འདི་དེ་གསུམ་པ་ཡང་བསྐྱར་བཤད་དགོས་རེད། ད་ཡང་གསུམ་པ་སེམས་དེ་ངོ་སྤྲད་ནས་སྒོམ་གྱི་ངོས་མ་ཟིན་ན་སེམས་ཀྱི་རང་བཞིན་རྟོག་མེད་སྒོམ་ཡིན་ཏེ། དེ་ནི་ཕལ་ཆེར་པ་ཞིག་ཆད་སོང་བ་འདྲ་བོ་འདུག་ད་ཡིན་ནའི་འདི་ཁྱད་པར་གང་ཡང་ཡོད་མ་རེད་ཁོ་དེ། པ་ཡོད་ནི་ཏོག་ཙམ་སྟབས་བདེ་བ་ཙམ། ཡི་གེ་ཞུ་དག་ཟེར་དུས་གལ་ཆེན་པོ་རེད་མ་གཏོགས། དེ་ནས་དོན་དག་ཕལ་ཆེར་གཅིག་པ་རེད། འདི་ལ་ལྷག་པར་དུ་འདི་གི་སྒོམ་ཚིག་དེ་ཚོ་ཁོ་ཚོས་གི་དེ་ནས་སྟབས་གང་བདེ་ཞིག་བཤད་དུས་ད་ལྟ་ཤེས་ཤེས་བྱེད་དགོས་མ་རེད། དེ་གུ་དེ་ནས་རེ་རེ་གི་བླ་མ་ག་ཅིག་གསུངས་ཏེ་སློབ་མས་སྒོམ། ད་དེ་རྗེས་མ་བརྗེད་ཐོ་རྒྱབ་ར། རྗེས་མ་བརྗེད་ཐོ་སློབ་མ་གི་བརྗེད་ཐོ་རྒྱབ་དུས་དེ་ནས་དེ་ཧ་ལམ་དོན་དག་བསྟན་པ་ཆགས་ནས་འགྲིག་འདུག་ར། ཁོ་དོན་གཙོ་བོ་རེད་མ་གཏོགས་ཚིག་གཙོ་བོ་མ་ར། འོ་དེ་ཁྱད་པར་དང་མི་ད་དེ་ནས་འོ་དེ་ནས་སྒོམ་པ་ཟེར་པ་འདུག་པ་དེ་ཡོད་ནས་སྟབས་བདེ་ལེགས་ད་ད་དེ་ད་ག་ཚ་རེད། འདི་སེམས་ཀྱི་རང་བཞིན་རྟོག་མེད་སྒོམ་ཟེར། ད་ནས་དུམ་ཚན་མ་རེད། དུམ་ཚན་ཟེར་ཡ་མ་གཏོགས་ཁྲིད་ཐབས་10་པོ་གི་ནང་ནས་གསུམ་པ་དེ་ལ་ག་རེ་བཤད་ཤོར་ཟེར། སེམས་ཀྱི་རང་བཞིན་རྟོག་མེད་སྒོམ་ཟེར་དེ་བཤད་ཤོར། ད་འདི་གི་བརྗོད་བྱ་དེ་དེ་རེད། ད་ཅི་གཉིས་པ་དེ་སེམས་ཀྱི་ངོ་སྤྲོད་རེད་བ། དང་པོ་དེ་དེ་ནས་སེམས་སྒོམ་སློབ་སྟངས་རེད་བ། སྒོམ་སློབ་རེད་བ། དེ་ནས་གཉིས་པ་ལ་ངོ་སྤྲོད་རེད་བ། ད་ད་ལྟ་གནས་སྐབས་སུ་ལ་མུ་མཐུད་ནས་སྒོམ་ངོ་སྤྲོད་རྒྱག་པ་དེ་སྒོམ་ཤེས་ཡག་གི་ཆེད་དུ་རྟོག་མེད་སྒོམ་པ་དེ་སློབ་དགོས་ཡོད་ལབ། ད་སྒོམ་ཐབས་དེ་བཤད་ནི་རེད། ཁྲིད་ཐབས་རྣམ་པ་10་ནས་གསུམ་པ་དེ་རེད་བ། དེ་སྒོམ་པ་ཡིན་ཏེ། ད་འདི་ལ་ཁོ་རང་བཞི་དེ་ཁ་ཚང་བཤད་ཚར་ར། ལྔ་ལྡན་དེ་བཞི་རེད་འདུག་དེའི་སྟེང་དེ་ཉིད་ལ་དེ་ནི་ཁྱད་ཆོས་དམིགས་བསལ་ཡོད་མཁན་རེད་འདུག་ཡོད་པ་ཞིག་རེད་འདུག་ལབ་ར། ད་སེམས་ནང་རིག་པ་རྐྱང་འདྲེན་གྱི་ཁྲིད་ཟེར་ཡ་དེ་འདི་འདྲ་རེད་འདུག་ལབ་ར། དེ་ལྔ་ལྡན་གཞིར་བཞག་ཟེར་དགོས་པ་ཁོ། དེ་དུས་དེ་ཡང་སེམས་བསྐྱེད་དང་སེམས་ཅན་ལ་སྙིང་རྗེ་དང་ལུས་ཡི་དམ་གྱི་ལྷ་བསྒོམ་པ་དེ་ཚོ་ཁ་ཚང་འགྲོ་ཚར་རེད། དང་པོ་སྒོམ་སློབ་པ་དེའི་གནས་སྐབས་སུ་ལ་འགྲོ་ཚར་རེད། དེ་རེད། དེ་ལ་ད་ནི་ད་དུང་དམིགས་བསལ་ཞིག་ཡོད་བསྡད་པ་དེ་ཁོ་འབྱུང་ཚད་དང་བཅས་པ་ལབ་སོང་བ། དཔེར་ན་སྙིང་རྗེ་སྐྱེས་ན་སྙིང་རྗེ་སྒོམ་ཟེར་ཡ་དེ་ཁ་ཚང་ཚིག་ཚིག་གོ་ཆོད་མེད་ཟེར། འདི་ནས་གནས་སྐབས་སུ་ལ་སྙིང་རྗེ་སྒོམ་ཡ་དེ་དེ་ནས་མིག་ནས་མཆི་མ་འཁྲུག་ལུས་ཀྱི་པགས་པ་བཅིངས་དགོས་ཟེར་འབྱུང་ཚད་དང་བཅས་པ་ཟེར་ནས་རེ་རེ་བཞིན་དུ་མ་ཤེས་ཡོད་རེད་ཁོ་དེ་རེད། དེ་ཚོ་བྱས། དེ་ནས་བླ་མ་སྙིང་གི་དཀྱིལ་དུ་བསྒོམས་ཏེ་ཟེར། ད་དེ་སྒོམ་ཡ་དེ་ཉིད་ལ་མཆན་ཞིག་བརྒྱབ་ནས་རྩ་བའི་བླ་མ་སྒོམ་དགོས་རེད་ལབ་ད། ད་འདིར་རྩ་བའི་བླ་མ་ལ་ངོས་འཛིན་སྟངས་མ་འདྲ་བ་མང་པོ་ཞེ་པོ་ཡོད་རེད། ད་ལྟ་ཚར་ཆེན་གྱི་གནས་སྐབས་སུ་ལ་རྩ་བའི་བླ་མ་ཟེར་ཡ་དེ་སེམས་ཀྱི་ངོ་སྤྲད་མཁན་ངོ་སྤྲད་ནས་ངོ་འཕྲོད་མཁན་དེ་རེད། དབང་གནང་དུས་ངོ་སྤྲོད་ཟིན་འདུག་རེད་ལ། བཞི་པ་ཚིག་དབང་རེད། ངོ་སྤྲོད་ཟིན་འདུག་ཡིན་ནའི་ད་ང་ཚོས་ངས་དབང་བཞི་དེ་ནས་བརྒྱ་ཕྲག་ཚད་མ་སོང་། རྒྱལ་ཚབ་རིན་པོ་ཆེ་གཅིག་པུ་སྐུ་མདུན་ནས་དབང་བཞི་བརྒྱ་ཕྲག་ཚད་མ་སོང་། ཡིན་ནའི་སེམས་ངོ་འཕྲོད་ཡོང་མེད་ཁོ་དེ་རེད། སྤྲད་ནི་འཕྲོད་གི་མ་རེད་པ། ད་འདི་སེམས་ངོ་བླ་མའི་སེམས་ངོ་སྤྲད། སློབ་མ་ཁོ་རང་ལ་ངོ་འཕྲོད་དགོས་རེད། དེ་འདྲའི་ཞིག་བཤད་ནས་རྩ་བའི་བླ་མ་གཞི་ནས་འཇུག་གི་རེད། དེ་ལབ་དེ་སྒོམ་ལབ་ད་འདི་ནང་ལོགས་ནས་བླ་མ་གཞན་དག་གི་གོ་ཆོད་མེད་ཟེར། ད་དུང་ཀརྨ་ཆགས་མེད་ཀྱི་ལབ་ནས་དེ་ནས་དབང་ལུང་མན་ངག་བརྒྱ་ཕྲག་མང་པོ་གནང་སོང་བ་ཡིན་ན་དེ་ཚོ་དྲིན་ཐོབ་ཡིན་གྱི་རྩ་བའི་བླ་མ་མིན་ཟེར། བདེ་གསལ་མི་རྟོག་གི་ཉམས་སྐྱེས་སོང་བ་དེ་བར་དུ་སྒོམ་རིམ་བཏབ་སོང་ཁྲིད་བཏབ་ཉམས་སྐྱེས་སོང་ནས་དེ་ནས་དྲིན་ཐོབ་རེད་ཡིན་གྱི་མ་གཏོགས་རྩ་བའི་བླ་མ་མ་རེད་ཟེར། ཕར་འགྲོའི་ལོ་རྒྱུས་དེ་རེད། ས་ཆེན་གྱི་མདུན་ནས་དེ་ནས་ས་ཉམས་ས་དང་པོ་གི་ཉམས་སྐྱེ་བ་ཙམ་བར་དུ་སླེབས་ར། ཡིན་ནའི་རྗེས་མ་ཁོ་རང་རྩ་བའི་བླ་མ་དེ་སྒམ་པོ་པ་ཆགས་རེད། གང་ཡིན་ཟེར་དུས་སེམས་ཀྱི་ངོ་སྤྲོད་དེ་ནས་ངོ་སྤྲོད་མཁན་དང་ངོ་འཕྲོད་ས་དེ་དེ་སྒམ་པོ་པ་ཆགས་ར་བ། དེ་ཆགས་ད་འོ་དེ་ལབ་ད་འདི་ལྟ་ནི་དེ་ལབ་དོ་དེ་རྩ་བའི་བླ་མ་སྙིང་གི་དཀྱིལ་དུ་བསྒོམས་ཏེ། མོས་གུས་སེམས་ལ་མོས་གུས་དེ་ཟེར། དེ་ནས་མོས་གུས་ཟེར་ནས་མོས་གུས་ནས་མོས་གུས་ས་མཁན་ནས་ཟེར་ཡར་འགྲོ་ད། ད་མོས་གུས་ས་མཁན་ནས་འགྲོ་སྟངས་ག་དེ་ཁ་སང་གི་ང་ཚོས་དེ་ནས་ཧ་ལམ་སོགས་ཙམ་དེ་ནས། ཏི་ཤྲི་རས་པའི་གི་བླ་མ་རྣལ་འབྱོར་དེའི་སྐབས་སུ་བཤད་ཡིན་པ། དང་པོ་མོས་གུས་ཟེར། མོས་གུས་ནས་ཡར་དེ་ནས་ཕྱི་ཐག་ཆོད་ནས་དེའི་གི་བླ་མ་སྣང་བ་ཙམ་དེ་ཡང་དག་པ་སྣང་བ་དེ་ཡང་ནུབ་ནས་སེམས་ཉིད་ཀྱི་ངོ་བོ་དེ་ནས་སླེབས་འགྲོ་གི་ར། དེ་འདྲ་ཟེར་ནས་ཡར་འགྲོ་ཡ་རེད་ད། དེ་ལ་སེམས་ཕྱག་རྒྱ་ཆེན་པོ་ལྷུན་གྱིས་གྲུབ་པར་ལྷོད་ཀྱིས་བཞག་ཟེར། ད་དེ་ལྷོད་ལྷོད་ཟེར་ནས་བཞག་དགོས་རེད་ཟེར་ཡ་དེ་རེད་ད། ད་འདི་སྒོམ་ཐབས་དེ་གཙོ་བོ་འདྲ་བོ་དེ་ད་འདི་རེད་དོ། སྒོམ་ཐབས་འདྲ་གཙོ་བོ་དེ། དེ་ནས་དེ་ཟེར་ལྷོད་ཀྱིས་བཞག་ཟེར། ད་དེ་བཞག་ས་མ་ཟེར་དེའི་ངང་ལྷོད་ལྷོད་བཞག་དེའི་ངང་ནས་རང་གི་མདུན་དུ་ཁྲུ་གང་ལས་མི་དམའ་ཟེར། མ་དམའ་ཟེར། མདུན་ནས་མ་དམའ་ཆོག་མ་ད་མ་དམའ་ཟེར། འདོམ་གང་ལས་ཚུར་མི་ཉེ་བ་ཟེར། ཉེ་རིང་གི་ས་མཚམས་ཅིག་རེད་ད་ཁོ། མ་དམའ་དུས་དེ་ནས་ང་རང་དང་སེམས་གཏད་ས་གཉིས་བར་དག་ལ་འདོམ་པ་གང་ལས་ཚུར་མ་ཉེ་ཟེར། ཕར་གཏད་སེ་འགྲོ་ན་འགྲིག་གོ་ཟེར་ར། དེའི་མཚམས་དང་གཏད་དགོས་ད། དེ་ཡིན་ནའི་མ་ས་ཐོག་ལ་གཏད་ལས་མི་གདའ། གང་ཞིག་ཏུ་མ་དམའ་མཐོ་ཁྲུ་གང་དུ་ཚ་ཡི་སྟེང་ནས་ཡར་ཁྲུ་གང་འགྲོ་དགོས་ད། ཁྲུ་གང་ལས་མི་དམའ་འདོམ་གང་ལས་ཚུར་མི་ཉེ་བ་དེར་རྣམ་པར་ཤེས་པ་གཏད་ཟེར། གཏད་ས་དེ་དེ་ན་རྣམ་ཤེས་དེ་གཏད་དགོས་ཡོད་ཟེར། ད་འདི་སྒོམ་རྒྱག་སྟངས་མ་ཤེས་ནས་རྟོག་མེད་སྒོམ་ལྷབ་ལྷོབ་ཧོ་ར་དེ་རེད། གཏད་དེ་རྣམ་ཤེས་གཏད་ས་དེ་གཏད་དེ་དེ་ཡང་གནད་འགག་རེད་ད། དེ་ནས་ཚུར་འདོམ་གང་ལས་མི་ཉེ་བ་ཟེར། དམའ་མཐོ་དེ་ས་ཡི་སྟེང་ནས་ཁྲུ་གང་། ད་འདི་ལག་པ་ཁྲུ་ཡིན་གྱི་རེད། དེ་ང་ཚོ་ད་ནམ་རྒྱུན་རྒྱག་དེ་ར་དེ་མི་དམའ་བ་ཞིག་ཟེར་དེ་ན་ཕར་གཏད། ད་དེ་གཏད་དེ་དེ་ནས་འདི་མིག་གི་ལྟ་སྟངས་རེད་ད། མིག་གི་ལྟ་སྟངས་དེ་མིག་ཡིད་ཙམ་འཁྲུལ་པའི་ཚུལ་དུ་ལྟ་ཟེར། མིག་ཡིད་ཙམ་འཁྲུལ་པའི་ལྟ་དུས་ང་ཚོས་གི་ངོ་ནག་པོ་འདྲ་ཟེར་ནས་ལྟ་ཡ་ཡོད། མི་ཆེ་ཡ་དེ་ཚོ་ཆུང་བ་དེ་ཚོ་ངོ་ལ་དེ་འདྲ་ཟེར་ལྟ་གི་ར། དེ་ཚོ་ཟུར་བལྟས་འདྲ་ཟེར་ལྟ་ཡ་ཡོད། དེ་ལ་དེ་ནས་མི་ཆེན་པོ་དང་ཆུང་བ་དེ་ཚོ་ཟིལ་གྱིས་གནོན་ཡག་གི་ལྟ་སྟངས་རེད་ད། དེ་འདྲ་ཟེར་ནས་འཇོག་འགྲོ་གི་ད་དེ་རེད། ད་ལྟ་འདི་མིག་དེ་ལྟ་སྟངས་དེ་ཟེར་འདུག་གི་མིག་གི་རྣམ་ཤེས་ཚང་མ་འཇོག་འགྲོ་ད། དཔེར་ན་དེ་ལབ་ཡོད་བ། དེ་ནས་རྣམ་ཤེས་ཟིན་སོང་ན་མར་ད་སེམས་ཟིན་སོང་ན་སྒོམ་རྒྱག་དུས་མིག་གི་གྱེན་དུ་ལྟོས་ལབ་ད། དེ་ནས་རྣམ་རྟོག་འཕྲོ་སོང་ན་དེ་ནས་མིག་གི་བ་འོག་ཏུ་ད་དུང་འཕྲོ་སོང་ན་མིག་བཙུམ་ལབ་ད། ཁྲིད་དུས་ཚོད་ནང་ལོགས་ནས་ལབ་ཤེས་ད། འོ་དེ་ཡིན་དུས་མིག་གི་ལྟ་སྟངས་དེ་གི་རྣམ་ཤེས་ཚད་ཚང་མ་འཇོག་འགྲོ་ད། རྩ་ཁམས་རྒྱུ་རུ་ཟེར་རོ། འོ་དེ་འདི་ད་ལྟ་གི་ལྟ་སྟངས་འདི་འདྲ་གྱིས་ལབ། འདི་ནི་མཆན་ཞིག་བརྒྱབ་ན་འཁོར་ལོས་སྒྱུར་བའི་ལྟ་སྟངས་ཟེར། འཁོར་ལོས་སྒྱུར་བའི་ལྟ་སྟངས་ཟེར་ན་ཁོ་རང་མི་ཆེ་ཤོས་ཆགས་ཟེར་དུས་གཞན་དག་སུ་གཅིག་ལ་འཇིགས་སྐྲག་མི་དགོས་དུས་དེ་ནི་རྫིག་རྫིག་བརྩིས་ནས་ལྟ་ཡོང་རོ། དེ་ལྟ་བུ་གནས་སྐབས་སུ་ལ་དེ་ཚེ་ངོ་ནག་པོ་འདྲ་ཟེར་ནས་མིག་གི་ཟུར་བལྟས་ཟེར་ཡ་དེ་འདྲའི་ལྟ་སྟངས་རེད། ད་གོ་དོན་གྱི་ལྟ་ལབ་ད། དེ་ཙམ་འཁྲུལ་པའི་ཚུལ་དུ་ལྟ་ཟེར། ད་དེ་ན་སེམས་གཏད་ཚར་ལས་གནས་སྐབས་སུ་ད་དེ་རེད། ཁ་སང་ང་འདི་བཤད་རེད། དེ་རེད་མང་པོ་བཤད་དེ་རེད། མི་སྤྲོ་ལབ་ད། མི་སྤྲོ་ཟེར་དུས་དེ་ནས་ཚོགས་དྲུག་གི་ཡུལ་ལ་ཕར་མི་སྤྲོ་ཟེར་ད་མཆན་ཞིག་བརྒྱབ་ད། རྣམ་ཤེས་ཚོགས་དྲུག་དེ་ནས་ཡུལ་དྲུག་སྟེང་དེ་ཉིད་ལ་ཕར་མི་སྤྲོ་ཟེར་དེ་བཤད་ད། མི་བསྡུ་ལབ་པ་གནས་སྐབས་སུ་ལ་ད་རྣམ་ཤེས་ཚུར་བསྡུ་ཡག་མ་ཟེར་ལབ་རེད། ཞི་གནས་གཏུམ་པོ་ཟེར་ནས་ཚུར་མ་བསྡུ་ལབ་རེད། དེ་རེད། ད་དེ་འདིའི་ནང་ལ་ཁོ་རང་གསལ་པོ་འདུག་ད་གཞན་དག་འདི་གི་ཚིག་དེ་ཚོ་མང་ཆེ་བ་ཏི་ལོ་པའི་ཆོས་དྲུག་ཟེར་ནས་ང་ཚོ་ས་སྐྱའི་ནང་ཅིག་བཤད་འདུག་གོ། དེའི་གི་ཆོས་དེ་ཚོ་ཚིག་བྲིས་འདུག་དེ་དོན་དག་ཕལ་ཆེར་དེ་ཚོ་གཅིག་པ་ཡིན་གྱི་རེད་བསམ་གྱི་འདུག་དེ་ཡིན་ན་ད་ལྟ་དེ་ནས་ཏི་ལོ་པའི་ཆོས་དྲུག་དེ་གྲུབ་ཐོབ་ཨོ་རྒྱན་པ་གི་འགྲེལ་བཤད་རྒྱག་དུས་མི་བསམ་ཟེར་ཡ་དེ་ད་ལྟ་བ། ད་ལྟ་ང་ཚོས་དུས་གསུམ་ཡིད་བྱེད་བྲལ་བ་ཞིག་ཡོད། ཁ་སང་དེ་འདིའི་གོང་ནས་བཤད་ཚར་སོང་བ། དུས་གསུམ་ཡིད་བྱེད་བྲལ་བ་དེ་སེམས་གནས་རེད་ཟེར་ཡ་དེ་དུས་ད་ལྟ་བ་དེ་ཉིད་ལ་མི་བསམ་ཟེར། ད་ལྟ་བ་ཟེར་ཡ་མི་བསམ་ཟེར་བའི་གནས་སྐབས་སུ་ལ། བདེན་པ་བཤད་ཡིན་རྒྱུ་མཚན་དེ་ཡང་ཁ་སང་ཁུ་གཅིག་ལ་ཧོ་དུང་མགོ་ཡག་པོ་ཚུད་མི་ད་ལ་དེ་རེད། དེ་འདི་ད་ལྟ་བ་མི་བསམ་ཟེར་དུས་གང་འདྲ་ཟེར་གོ་རེད་ཟེར། ད་ལྟ་ཡིད་ལ་མི་ཡོང་། དཔེར་ན་ད་ལྟ་རྒྱལ་མཚན་གྱི་གཟུགས་པོ་འགུལ་སྐྱོད་གཏོང་གི་འདུག་ཀརྨ་དཔལ་འབྱོར་གྱི་རྐང་པ་འདི་འདྲ་བཞག་འདུག་ལག་པ་འདི་འདྲ་ཟེར་དེ་མ་བསམ་བསམ། དེ་འདྲ་ནང་བཞིན་དེ་ནས་སྒྲ་འོ་ཆར་པ་ཆག་ཆག་ཆག་ཟེར་ནས་བཏང་གི་འདུག་བསམ་པ། རྣ་བ་དེ་ཡ་ད་དྲི་མ་ཁ་གི་འདུག་ཕལ་ཆེར་བསམ་བྱུང་དུ་ཁ་ལྷད་མེད་འགྲོ་བསམ་བསམ་འདྲ་པོ་ཞིག་དེ་འདྲའི་གི་བསམ་བློ་བཏང་མ་འདུག་ལབ་རེད། དེ་ད་ལྟ་བ་མི་བསམ་ཟེར་དེ་དེ་གྲུབ་ཐོབ་ཨོ་རྒྱན་པ་གི་དེ་འདྲའི་འགྲེལ་ད། ཁོས་ད་ལྟ་བ་མི་བསམ་ཟེར་དེ། ད་མི་མནོ་ཟེར་བ་ཞིག་ད་མི་མནོ་ཟེར་ཡ་དེ་བསམ་མནོ་གཏོང་ཟེར་ཡ་དེ་རེད། མ་གི་གི་མི་དེ་དགག་ཚིག་རེད། བསམ་མནོ་མ་བཏང་ལ་དེ་ལས་འདས་པ་མི་བཟུང་ལབ་ད། ད་གྲུབ་ཐོབ་ཨོ་རྒྱན་པ་གི་འགྲེལ་བཤད་རྒྱག་འདུག་འདས་པ་མི་མནོ་ཟེར་འདས་པའི་དོན་དག་བསམ་འདུག་ཟེར། དེ་ནས་ང་སྔོན་མ་བོད་བསྡད་བསྡད་པའི་སྐབས་སུ་དེ་རྒྱལ་མཚན་ལ་མང་པོ་བཤད་ཡ་ད་ཤིང་འཐུས་བསྡད་ཡིན་ཟེར། དེ་ཤིང་འདི་འདྲ་ཟེར་འཐུས་ཡིན་འདི་འདྲ་བཅད་ཡིན། དེ་ནས་ཡང་རྒྱལ་མཚན་ལ་དེ་ནས་དགོན་པ་ཡར་བཞེངས་པའི་སྐབས་སུ་དང་པོ་མི་གཅིག་འཛུལ་ཟེར་ནས་དེ་རྗེས་མ་ཁང་པ་དེ་ཏག་ཏག་ངས་རྒྱག་ཤེས་ཡོད་ལས་ཀ་ལས་ཡིན་ལབ་ད། འོ་དེ་ཚོ་བསམ་མནོ་བཏང་དེ་ཉིད་ལ་འདས་པ་བསམ་མནོ་བཏང་ལ། འདས་པའི་དུས་ཚོད་དེ་རེད། བསམ་མནོ་བཏང་ལ། ད་འདི་ན་མི་དཔྱད་ཟེར་བ་ཞིག་ད་མི་དཔྱད་ཟེར་བ་འདི་ད་ཞེ་འདོད་ཀྱི་ཡུལ་བརྟག་དཔྱད་ཟེར་མི་འདུག་ལ། དཔྱད་བརྟག་དཔྱད་ཟེར་དུས་རྣམ་རྟོག་འཕྲོ་བསྡད་ཀྱི་འདུག་བ། དེ་ཟེར་ནས་ང་རང་གི་འདོད་པའི་ཡུལ་ལ་ད་ག་འདྲ་ག་འདྲ་རེད་དེ་ཟེར་བརྟག་དཔྱད་ཟེར་མ་འདུག་ལ། མི་དཔྱད་ལ་དེ། ད་དེ་ནས་འདི་ན་ནི་མི་བྱེད་ཟེར་བ་ཞིག་ད་འདི་ད་ལྟ་ཏི་ལོ་པའི་ཆོས་དྲུག་ཏུ་མི་སེམས་ཟེར་བ་ཡོད་ར། དེའི་དོན་དག་དེ་ཕལ་ཆེར་དེ་ཡིན་ས་རེད། མི་སེམས་ཟེར་མི་གཞིག་མི་གཞིག་ཟེར་དུས་བསམ་བློ་བཏང་ལབ་ཤིག་བསམ་གཞིག་ལབ་རེད་ཤིག་སེམས་ཟེར་བའི་གནས་སྐབས་སུ་བསམ་བློ་བཏང་ཡ་དེ་ལབ་རེད་ཤིག་ཁོ་ཚིག་དེ་མ་འདྲ་བ་རེད་མ་གཏོགས་དོན་དག་གཅིག་པ་རེད། དགག་ཚིག་ནི་གཅིག་པ་གཅིག་རྐྱང་རེད། དེ་ཡིན་དུས་མི་གཞིག་ཟེར་ཡ་དེ་མི་སེམས་ཟེར་ཡ་དེ་ཟེར་རེད། ད་མི་སེམས་ཟེར་ཡ་དེ་ལ་དེ་ནི་དུས་གསུམ་ཡིད་བྱེད་ནང་ལོགས་ནས་མ་འོངས་པ་མི་སེམས་བསམ་རེད། མ་འོངས་པ་སྔོན་མི་བསུ་ཟེར་ཡ་དེ་རེད། མ་འོངས་པ་སྔོན་བསུ་ཟེར་དུས་ག་འདྲ་ཟེར་རེད་ཟེར། ད་ད་ཆ་ང་གཉིས་སྐད་ཆ་བཤད་བསྡད་རེད། དཔེར་ན་རྒྱལ་མཚན་ང་གཉིས་རེད་ན། དེ་ནས་ང་གཉིས་དེ་ནས་ད་དེ་ཐག་ཆོད་སོང་ན་སྤྱི་ཚེས་30་ཉིན་མོ་དེ་ནས་ཐེ་པེ་ལ་འགྲོ་དགོས་སོང་། 33་ད་ཚོགས་སྐྱིད་ཉིན་མོ་དེ་ནས་ཚུར་ལོག་དགོས་སོང་། ད་དེ་ཚོ་སྐད་ཆ་བཤད་ནས་མ་འོངས་པ་འབྱུང་འགྱུར་གྱི་ལས་ཀ་དེ་ཚོ་བསམ་མནོ་བཏང་སྐད་ཆ་བཞག་འཆར་གཞི་ཟེར་ཏེ་དེ་ལ་མ་འོངས་པ་སྔོན་བསུ་ལབ་རེད། དེ་འདྲའི་དུས་གསུམ་དུ་བསམ་མནོ་དུས་གསུམ་ལས་བཏོན་པ་གི་བསམ་མནོ་གཏོང་ཡག་འོ་ར། དེ་ལ་དུས་གསུམ་ཡིད་བྱེད་དང་བྲལ་བ་ཟེར། ཡིད་བྱེད་དང་བྲལ་བ་ཟེར་དུས་གསུམ་བསམ་མནོ་མ་བཏང་ལབ་རེད། དེ་རེད། བྲལ་ཟེར་དུས་མེད་པའི་དོན་དག་ར། འོ་ཡ་ཕལ་ཆེར་དེ་ཡིན་ས་རེད། མི་བྱེད་ཟེར་དེ་རེད། ད་དེ་ནས་འདིའི་ནང་ལོགས་ལ་མི་གནས་ཟེར་བ་ཞིག་ད་མི་གནས་ཟེར་དེ་ཡ་འདི་དེ་ནས་འདི་ནི་མི་གནས་ཟེར་བ་ཞིག་འདུག་འོ་དེ་ཉིད་ལ་མི་འགོག་ཟེར་བ་འདུག་ཁ་ཤས་ལ་མི་འགེག་ལབ་འདུག་ད་སྒོ་མ་འགག་ལབ་རེད། དེ་ང་ཚོས་འདོན་དགོས། གསོལ་འདེབས་ནང་ལོགས་ནས་ཅི་ཡང་མ་ཡིན་ཅི་ཡང་འཆར་བ་ལ། མ་འགག་རོལ་པར་འཆར་བ་ལབ་དགོས། དེ་མ་གཏོགས་རྣམ་རྟོག་སྒོ་འགག་ནས་བསྡད་མ་འདུག་སྒོ་གནས་མ་འདུག་ཟེར། རྣམ་རྟོག་ཏུ་འཕྲོ་བཅུག་ཟེར་ཡ་དེ་འདྲའི་ཞིག་རེད། དེ་རེད། དེ་འདྲ་ཞིག་བརྒྱབ། ད་དེ་ན་ངས་གཅིག་རྟགས་ཤིག་བརྒྱབ་ཡོད། མི་རྟོག་གོ་ཟེར་བ་ཞིག་རྟགས་བརྒྱབ། དེ་ག་འདྲ་སེ་རྟགས་བརྒྱབ་དྲན་མ་སོང་། ང་རང་དེ་ངོ་ལ་ཁྱེད་གཉིས་དེ་ལ་བརྟེན་མི་རྟོག་ཟེར་ཡ་དེ་ཡོད་མེད་ཧ་མ་གོ། དེ་རེད་མི་འདུག་ག་མི་རྟོག་ཟེར་ཡ་དེ་འདུག་གས། མི་གནས་མི་རྟོག་གོ་ཟེར། མི་རྟོག་ཟེར་བ་ཞིག་དེ་ག་འདྲ་ཟེར་ནས་བརྒྱབ་ཡིན་དྲན་མ་སོང་། ད་དེ་མཐོང་མི་མཐོང་ཅིག་ཆགས་ཟེར་རེད། དོན་དུ་རྣམ་པར་མི་རྟོག་གོ་ཟེར་བ་ཞིག་རེད། དེ་རེད། མི་བརྡེག་གོ། འོ་དེ་མི་རྟོག་གོ་རེད། དེ་མི་རྟོག་རེད། མི་རྟོག་རེད། མི་རྟོག་རེད། མི་བརྡེག་མ་རེད། མི་རྟོག་རེད། དེ་རྒྱུ་བདག་རྒྱུ་ཟེར་ཡིན་ཟེར་ར། ངས་རྟགས་ཤིག་རྒྱག་ཚོན་མདོག་རྟགས་ཤིག་རྒྱག་ད་དེ་རེད། འོ་ད་མི་བརྡེག་གོ་ཟེར་ཡ་དེ་མི་རྟོག་གོ་ཟེར། རྣམ་པར་མི་རྟོག་ལབ་རེད། དེ་རེད། མི་བརྡེག་ཟེར་ནི་ད་དེ་གོ་དེ་ཡི་གེ་དེ་གོ་བྲི་སྟངས་ཕ་ངོ་མ་ཤེས་དེ་བྱ་ད་ལས་དེ་མི་རྟོག་གོ་ཟེར་དེ་རེད། ད་དེ་འདི་དེ་ཚོ་ཐམས་ཅད་དེ་སྤང་བྱ་དུ་བཤད་ར། ད་དེ་འདྲེན་དགོས། ད་དེ་ཡང་རྗེ་སྒམ་པོ་པའི་ཞལ་ནས། ད་དེ་ཚོ་མི་ཟད་པའི་རྒྱུ་མཚན་དཔེར་ན་དེ་རྣམ་རྟོག་མགོ་མི་འགག་རྟོག་ཚོགས་མ་འགག་ལབ་ར། མི་གནས་ལབ་ཡ་དེ་དེ་ནི་མི་འགག་ལབ་ར། ད་རྟོག་ཚོགས་མི་འགག་ལབ་ར། རྟོག་ཚོགས་མི་འགག་པའི་རྒྱུ་མཚན་ད་ཁོང་གི་དེ་ཁུངས་སྐྱེལ་རོགས་དེ་རེད། མི་འགག་རྒྱུ་མཚན་གང་ཡིན་ཟེར་ན་སྒམ་པོ་པ་གི་སེམས་ཉིད་ངོ་བོ་དེ་ལྷན་ཅིག་སྐྱེས་པ་ཆོས་སྐུ་རེད་ལབ་གི་འདུག་ འདུག་ཟེར་བ། དེ་ནས་སྣང་བ་ད་ལྟ་རྣམ་རྟོག་སྣང་བ་རྣམ་པ་སྣ་ཚོགས་པ་སྣང་དེ་དེ་ཆོས་སྐུའི་འོད་རེད་ལབ་འདུག་རྒྱ་མཚོ་དང་རྒྱ་མཚོའི་རླབས་ནང་བཞིན་རེད་ཟེར། ད་དེར་དགག་དགོས་ཡ་ག་ཡོད་རེད། རྣམ་རྟོག་ངོ་བོ་ཆོས་སྐུ་ར། རྣམ་རྟོག་ངོ་བོ་ཆོས་སྐུ་ཡིན་ཟེར། དེ་ལ་དགག་དགོས་དོན་ཡོད་མ་རེད་ཟེར། དེ་ཚོ་རྒྱུ་མཚན་དེ་ཚོ་བཤད་དགོས་རེད། དེ་རེད། དེ་ནས་སྣང་བ་ལྷན་ཅིག་སྐྱེས་པ་ཆོས་སྐུ་ཉི་མ་དང་ནི་ཉི་མའི་འོད་ཟེར་བཞིན་དུ་དེ་ནས་ད་ཐ་དད་མེད་པ་ཡིན་ལབ། ད་ལྟ་དོན་ཆེན་རེད་ཀྱང་ཉི་མ་ལ་འོད་ཟེར་སྣ་ཚོགས་སྣང་ཡང་གཅིག་ལས་མེད་ཟེར་དུས་ཉི་མའི་འོད་ཟེར་དེ་ཁོ་རང་དེ་ནས་ང་ཚོ་ལ་སྣ་ཚོགས་པ་འདྲ་སྣང་བསྡད་པ་ཡིན་ན་དོན་དུ་ཉི་མའི་འོད་ཟེར་གཅིག་རང་རེད་མ་གཏོགས་པ་གི་ཐ་དད་བརྗོད་པ་མེད། དེ་ནང་བཞིན་སེམས་ཉིད་ངོ་བོ་གཅིག་ཏུ་ཡིན་གསུངས་པ་ལས་དེ་ཚོ་མི་དགག་མི་འཕྲོག་ཏུ་ཡག་གི་རྒྱུ་མཚན་ཚོ་གོ་རེད་ཞེས་གསུངས་སོ། ད་ལྟ་དེ་ཡང་ཚུར་འགྲེལ་དགོས་དོ། ཁོང་གི་དེ་ན་ཡལ་ག་གོང་དེ་ནས་ནི་རང་གི་ཤེས་པ་འདི་ཕར་མི་འཕྲོག་ལབ་ད། ཕར་མི་འཕྲོག་འདུག་སྐྱོ་བོ་ད་ཅི་མི་སྤྲོ་ཟེར་ཡ་དེའི་དོན་དག་རེད་ད། ཚུར་མི་བསྡུ་ལབ་ད་ཤེས་པ་ཚུར་དགག་མ་ཤོག་ཟེར། ཕར་ཡུལ་ལ་མ་བཏང་ཟེར། ཚུར་དགག་མ་ཐུབ་བསྡུ་མ་ཡོང་ལབ་ད། ད་ག་གོང་དེ་མི་བསྡུ་ལབ་ད་དེ་དེ་ན་བྲིས་ཤིག་ད། མི་བསྡུ་བར་ཟེར་དེ་རེད། ད་འོ་ན་ག་རེ་རེད་ཟེར། ག་རེ་བྱེད་ཟེར་དུས་དེ་ནས་ང་རང་ཚོས་སྒོམ་རྒྱག་འདུག་ར། སྒོམ་རྒྱག་བསྡད་པའི་གནས་སྐབས་སུ་ཉམས་ལ་བདེ་གསལ་མི་རྟོག་གསུམ་གྱི་ཉམས་སྐྱེ་ལ་ར། ཉམས་ཤར་དུས་ད་ཉམས་བདེ་གསལ་མི་རྟོག་གི་ཉམས་ག་རེ་ཤར་སོང་ན་དེ་ལ་བོགས་ཅི་ཐོན་ཟེར་ནས་ཟེར་དགོས་རེད་ལབ་ད་དེ་རེད། ད་འདི་དེ་ནས་འདི་གི་སྐོར་དེ་ཁ་སང་ང་ཚོས་ག་རེ་བཤད་དེ་རེད་ཟེར་དུས་རྗེ་འབའ་རོམ་པ་གི་ཟབ་དོན་གྱི་འགྲེལ་ནས་བཤད་དེ་ཡིན་པ། དེ་ད་ག་ཚད་ཚད་ངས་བཤད་ཐུབ་ཡོད་ཧ་གོ་མ་སོང་། བདེ་གསལ་མི་རྟོག་གསུམ་ཟེར་དེ་ཡང་འདི་དེ་ན་བཤད་དེ་པ་རེད། དེ་རེད། ད་འདི་དེ་ནས་ཁ་སང་དེ་ཁྱེད་ག་གོ་གསལ་པོ་འདྲ་ཆགས་ཡོད་མེད་གང་ཤེས། དོན་རྩ་རྡོག་རྡོག་བོ་དེ་སེམས་ཀྱི་ངོ་བོ་བདེ་གསལ་མི་རྟོག་གསུམ་གྱི་རང་བཞིན་རེད་ལབ་རེད། དེའི་གི་སེམས་ཀྱི་ངོ་བོ་བདེ་གསལ་མི་རྟོག་གསུམ་ཡིན་པ་དེ་ད་དུང་དེའི་འོག་དེ་ཉིད་ལ་དེ་ནས་ད་དུང་གཅིག་བཞག་ནས་བཤད་ཀྱི་འདུག་ངོ་བོ་རང་བཞིན་དེ་ཟེར་ནས་འོག་དེ་ནས་བཤད་ཀྱི་འདུག་བ། དེ་མ་འདྲ་ད་དུང་བཞི་ཚན་ཞིག་བཤད་ཀྱི་འདུག་ཁོང་གིས། ད་དེ་འདི་ད་ལྟ་ང་ཚོས་གསུམ་ཚན་ཞིག་བཤད་ཤོག་བདེ་གསལ་མི་རྟོག་གསུམ་ཡིན་དུས་སེམས་ཀྱི་ངོ་བོ་བདེ་གསལ་མི་རྟོག་གསུམ་དེ་སེམས་ཀྱི་ངོ་བོ་དེ་དེ་ནས་སྟོང་པ་རེད། རེད་བ། མི་རྟོག་ཟེར་ཡ་དེ་སྟོང་པའི་དོན་དག་རེད། དེ་གི་སྟོང་པ་དེ་སྟོང་པ་སྟོང་རྐྱང་མ་ཡིན་པ་དེ་གསལ་བ་རེད། དེ་གི་དེ་ནས་བདེ་གསལ་མི་རྟོག་གསུམ་ནི་གསལ་བ་རེད་ཞེས་རེད། ད་ཡང་དེ་གི་དེ་ནས་གསལ་སྟོང་ཟུང་དུ་འཇུག་པ་དེ་ཡང་སྡུག་བསྔལ་དང་བྲལ་བ་བདེ་བ་ཆེན་པོའི་རང་བཞིན་རེད་ཞེས། དེ་སྡུག་བསྔལ་གྱི་རང་བཞིན་མ་རེད་བ་ད། དེ་གི་སེམས་ངོ་ཡིན་དུས་ད་དེ་བདེ་བ་ཆེན་པོའི་རང་བཞིན་རེད་ཟེར། དེ་བདེ་གསལ་མི་རྟོག་པ་གསུམ་དེ་སེམས་ཀྱི་ངོ་བོ་དེ་དེ་རེད་བ། དེ་སེམས་ཀྱི་ངོ་བོ་བདེ་གསལ་མི་རྟོག་པ་གསུམ་དེ་དེ་ནི་མི་རྟོག་པ་སྟོང་ཉིད་ཀྱི་ཆ་དེ་ཐེག་པ་ཆུང་ངུ་ནས་གང་ཟག་བདག་མེད་དུ་བཟུང་སྟེ་འགོ་བཟུང་སྟེ་ད་ནི་གསང་སྔགས་བླ་མེད་བར་དུ་བཤད་པ་རེད་བ། དེ་བཤད། དེ་ནས་སེམས་ཀྱི་གསལ་བ་དེ་ཁོ་རང་ངོ་བོ་ཐ་དད་མེད་པ་རེད། དེ་ཡིན་ནས་བཤད་དུས་གོ་རིམ་ཟེར་ནས་མ་བཤད་ན་འགྲིག་གི་མི་འདུག་གོ། གོ་རིམ་ཟེར་ནས་བཤད་ན་མ་གཏོགས་མི་འགྲིག་པ་ཡིན་དུས་གསལ་བ་དེ་ཐེག་པ་ཆེན་པོའི་གི་དེ་ནི་མདོ་ནང་ནས་མདོ་སྡེ་ནང་ནས་བཤད་རེད་བ། ཐེག་པ་ཆེན་པོའི་མདོ་སྡེ་ཐེག་པ་ཆུང་ངུའི་ནང་ལོགས་ལ་མེད་པ་རེད་མི་འདུག་ཐེག་པ་ཆེན་པོའི་མདོ་སྡེ་ནས་ཟེར་བཤད་པ་རེད་བ། དེ་ཟེར། ད་བདེ་བ་ཆེན་པོ་ཟེར་ཡ་དེ་སྤྱིར་གསང་སྔགས་གསང་སྔགས་ནང་ནས་བླ་མེད་ནས་བཤད་རེད་བ། དེ་གསུམ་གི་ནང་ནས་བཤད་དེ་དེ་སོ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 ་ལ་ད་ལྟ་ང་ཚོའི་གི་འདུག་བ། ཁོ་རང་སངས་རྒྱས་ཀྱི་རྒྱལ་བའི་བཀའ་ལ་བལྟས་པ་ཡིན་ན་ལོགས་ཀ་བཤད་དེ་འདྲ། དོན་དག་དེ་སེམས་ཀྱི་ངོ་བོ་དེ་ད་ཁོ་རང་དེ་དེ་ནས་བདེ་གསལ་མི་རྟོག་གསུམ་གྱི་རང་བཞིན་རེད་བ། དེ་བདེ་གསལ་མི་རྟོག་གསུམ་གྱི་རེད། དེ་མཉམ་དེ་གསུམ་མཉམ་དུ་ལྷན་སྐྱེས་ཀྱི་ཆོས་ཉིད་ཡིན་ན་ཡང་ནི་བཤད་པའི་གནས་སྐབས་སུ་ལ་སོ་སོ་ལ་མ་བཤད་ན་གོ་མཁན་གང་ཟག་དེ་གོ་ཐུབ་ཀྱི་མ་རེད་བ། གོ་ཐབས་བདེ་བོ་མེད། གོ་མི་ཐུབ་པའི་རྒྱུ་མཚན་དེ་ནི་སོ་སོར་བཤད་ཡོང་དུས་དེ་སོ་སོར་བཤད་བཞག་པ་དེ་ཚོ་ཚང་མ་ཚོ་མཉམ་དུ་བསྡུས་པ་དེ་དེ་ནི་བདེ་གཤེགས་སྙིང་པོ་རེད་འདུག་ཟེར། ཟབ་དོན་གྱི་མགུར་ནང་གི་གོ་བ་ལྟར་དུ་ཟེར་བ་ཡིན་ན་རྒྱལ་བ་འབའ་རོམ་པ་རྣམས་ཀྱིས་བདེ་གཤེགས་སྙིང་པོའི་ངོས་འཛིན་དེ་ག་རེ་ཟེར་དགོས་ཟེར་ན་བདེ་གསལ་མི་རྟོག་གསུམ་གྱི་རང་བཞིན་དེ་ཉིད་ལ་ངོས་འཛིན་ཟེར་དགོས་རེད། དེ་ཟེར་བ་ཡིན་ན་བཀའ་མདོ་རྒྱུད་ཡོངས་རྫོགས་ཀྱི་བདེ་གཤེགས་སྙིང་པོ་དེ་ཚོགས་གཅིག་ལ་འདུས་འགྲོ་གི་རེད། ཡན་གར་དུ་ལུས་གི་མ་རེད་ཟེར་བཤད་དེ་དེ་ཁ་སང་གི་ལྟར་ན་མང་པོ་ཞིག་བཤད་ཡོད་རེད། དེ་རེད། ད་གོ་བདེ་ལུགས་འདི་ག་ཚོད་ཆགས་ཡོད་གང་ཞིག་མ་གཏོགས་པ་གི་བདེ་གསལ་མི་རྟོག་གསུམ་རང་བཞིན་རེད། ད་སེམས་ཀྱི་བདེ་གསལ་དེ་ནི་རང་བཞིན་ཡང་ངོ་བོ་དེ་བདེ་གསལ་མི་རྟོག་གསུམ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དུག་གསུམ་དེའི་ངོ་བོ་མ་ཤེས། སེམས་ཀྱི་རང་ངོ་མ་ཤེས་དུས་དེ་རྣམ་རྟོག་དུག་གསུམ་འཁྲུལ་ཡོད་ར། དུག་གསུམ་ནི་འཁྲུལ་ཡོད་རེད། མི་རྟོག་པ་ངོ་བོ་མ་ཤེས་པ་དེ་དེ་ནི་སྟོང་ཉིད་རེད་ད། མི་རྟོག་པ་སྟོང་ཉིད་ངོ་བོ་མ་ཤེས་པ་དེ་གཏི་མུག་རེད་ད། དེ་གཏི་མུག་ཡིན་མ་སྟོང་ཉིད་ངོ་བོ་མ་ཤེས་པ་དེ་གཏི་མུག་ཡིན་ནས་སེམས་མི་རྟོག་པ་ངོ་བོ་མ་ཤེས་པ་ཟེར་ཡ་དེ་དེ་ནི་ཕལ་ཆེར་དེ་རེད། མ་སྐྱེས་དགྲ་ཡི་འགྱོད་པ་བསལ་བའི་མདོ་དེ་ན་བྲིས་ད་གོ། འོ་དེ་དེ་རེད་ད། ད་བདེ་བ་ཆེན་པོ་ངོ་བོ་མ་ཤེས་པ་འདོད་ཆགས་ཡིན་པ་རེད། དེ་ད་ཡོངས་གྲགས་རེད། དེ་རེད། ད་གསལ་བ་ངོ་བོ་མ་ཤེས་པ་དེ་ཞེ་སྡང་རེད་ད། སེམས་ཀྱི་གསལ་བ་གང་ཡིན་ཟེར་དུས་ད་ལྟ་ག་གེ་ཅིག་ཚུལ་ཁྲིམས་བློ་གྲོས་ལབ་དེ་དེང་སང་རྣམ་རྟོག་ལངས་དེ་རེད། ད་ནི་རྣམ་རྟོག་ལངས་དེ་དུས་དེ་ནི་རྣམ་རྟོག་ཁོ་ཐག་རགས་ཤོས་དེ་ཞེ་སྡང་རེད། དེ་ལྷུང་བཟེད་ལ་དེང་སང་རྩེད་མོ་རྩེ་ཡ་དེ་གསོད་ཡ་གཏུབ་ཡ་དེ་དེ་ནི་རྩེད་མོ་དེ་ལ་གོམས་འདྲིས་ཆགས་དེ་སྤུ་གུ་དེ་ཚོ་མེ་མདའ་འཁོར་ནས་མི་གཞན་དག་བསད་གི་དེ་ཟེར། དེ་དེ་ལངས་ནས་དེང་སང་བཟོ་གྲྭ་དེ་ཚོ་གི་མི་ཚང་མ་འཕྲོ་བརླག་བཏང་གི་འདུག་ཟེར་ཅིག་ཚུལ་ཁྲིམས་བློ་གྲོས་བཤད་འདུག་དངོས་གནས་བདེན་པ་རེད། ང་ཚོའི་རྣམ་རྟོག་ལ་ཉི་མ་གཅིག་ལ་84000་སྐྱེ་གི་རེད་ལབ་ར། དེ་གི་ནང་ལོགས་ནས་རགས་ཤོས་དེ་ཞེ་སྡང་རེད། དེ་ཁོ་གསལ་བ་ངོ་མ་ཤེས་པ་ཡིན་ཚེ་རྒྱུ་མཚན་དེ་ནི་ཁོ་སྣང་གི་ད། དུས་གསུམ་ལ་ང་ཚོ་དེ་འདྲ་ཞིག་སྣང་བ་རེད། ད་ལྟ་དེ་ནི་དུག་གསུམ་རང་རྒྱུད་ལ་བསམ་བློ་བཏང་ན། ད་དེའི་དུག་གསུམ་ངོ་མ་ཤེས་པ་ག་དེ་ནི་གཙོ་ཆེ་ཆུང་རེད་བ། གཙོ་བོ་ཆེ་ཆུང་ཡོང་དུས་དེ་ནི་གསལ་བ་ངོ་མ་ཤེས་ཡོང་དུས་དེ། དེ་ནི་མ་རེད་ད། དེ་ནི་གསལ་བ་ཟེར་གི་རེད་དོ། དེ་ཞེ་སྡང་ཨོ་ད་དེ་རེད། དེ་འདོད་ཆགས་ངོ་མ་ཤེས་ཡོང་དུས་ང་ཚོ་འདོད་ཁམས་ནང་འཁོར་འགྲོ་གི་རེད། གསལ་བ་ངོ་མ་ཤེས་ཡོང་དུས་གཟུགས་ཁམས་ནང་འཁོར་འགྲོ་གི་རེད། དེ་ནས་མི་རྟག་པ་ངོ་མ་ཤེས་པ་དེ་གཙོ་བོ་ལ་གྱུར་ཡོང་པ་གནས་སྐབས་སུ་གཟུགས་མེད་ཁམས་འཁོར་འགྲོ་ར། ཁམས་གསུམ་འཁོར་བ་དེ་ནི་སྣང་འགྲོ་ཡག་གི་རྒྱུ་མཚན་དེ་རེད། སེམས་ཀྱི་ངོ་བོ་དེ་བདེ་གསལ་མི་རྟག་པ་གསུམ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ལ་ཉོན་མོངས་ཀྱི་རྩ་བ་དུག་གསུམ་དེ་སྐྱེ་རོགས་རེད། ཉོན་མོངས་ཀྱི་རྩ་བ་དུག་གསུམ་སྐྱེ་བའི་རྒྱུ་མཚན་ལ་བརྟེན་ནས་ཁམས་གསུམ་འཁོར་བ་ཟེར་དེ་འདྲ་ཞིག་ནས་འཁོར་འགྲོ་གི་རེད་གོ། ངོ་མ་ཤེས་པ་དེ་ནས་འཁོར་འགྲོ་གི་རེད། ད་འཁོར་བ་ལ་འཁོར་ཚུལ་དེ་མ་ཚད་པ་གི་ད་ངོ་ཤེས་ཡིན་པའི་གནས་སྐབས་སུ་ལ་ཉམས་སྐྱེ་བསྡད་ཡག་དེ་རྒྱུ་མཚན་དེ་རེད་གོ། བདེ་གསལ་མི་རྟག་གསུམ་གྱི་ཉམས་སྐྱེ་བསྡད་ཡག་རྒྱུ་མཚན་དེ་རེད། སེམས་ཀྱི་ངོ་བོ་གཙོ་བོ་ངོ་ཤེས་ཐབས་དེ་ཚུར་ཉན་ཡོང་པའི་གནས་སྐབས་སུ་དེ་དང་འདྲ་བོ་འདྲ་བོ་ལ་མཐོང་ཡོང་རོགས་གོ། དེ་དང་སོ་འདྲ་བོ་འདྲ་བོ་ལ་མཐོང་གི་ད་ཚུར་ཉན་ཡོང་དུས་སོ་འདྲ་བོ་དཔེ་ད་ཁྱེད་རང་གྲང་གློག་བཏང་བཞག་སར་ཉན་འགྲོ་དུས་གྲང་འགྲོ་གི་རོགས། ཚ་གློག་བཏང་བཞག་སར་ཉན་འགྲོ་དུས་ཚོར་ཏེ་ཚ་བོ་སླེབས་དགོས་རེད། དེ་ནང་བཞིན་ཟིན་ནས་ཉམས་ཤར་ཡོང་པའི་གནས་སྐབས་སུ་ལ་བདེ་གསལ་མི་རྟག་གསུམ་དེ་ཉམས་ཤར་དགོས་རེད། ད་ནི་དེ་ད་ནི་རྗེས་མ་ད་ནི་སེམས་ཉིད་ཀྱི་ངོ་བོ་སྒྲིབ་བྲལ་ཟེར་ནས་ངོ་ཤེས་ནས་ཚང་མ་ངོ་ཤེས་པའི་གནས་སྐབས་སུ་ལ་དོ་ད་ལྟ་ཏོ་ཤེས་རེད་པས་ལབ་ར། རྟོགས་པ་བདེ་གསལ་མི་རྟག་སྐུ་གསུམ་འབྲས་བུ་ཡིན་ལ་སྐུ་གསུམ་ངོ་བོ་ཡིན་ལ་དེ་སྐུ་གསུམ་དུ་ཤར་ཡོང་རེད། སྟོང་ཉིད་མངོན་དུ་གྱུར་པ་དེ་ལ་ཆོས་སྐུ་ལབ་རེད། གསལ་བ་མངོན་དུ་གྱུར་པ་དེ་ཉིད་ལ་སྤྲུལ་སྐུ་ལབ་རེད། བདེ་བ་མངོན་དུ་གྱུར་པ་དེ་ཉིད་ལ་ལོངས་སྐུ་ལབ་རེད། དེ་ང་ཚོས་ལབ་དགོས། བླ་མ་བདེ་ཆེན་ལོངས་སྤྱོད་རྫོགས་པའི་སྐུ་ལ་གསོལ་བ་འདེབས་སོ། བླ་མ་ཐུགས་རྗེ་སྤྲུལ་པའི་སྐུ་ལ་གསོལ་བ་འདེབས་སོ་ལབ་འདུག་གོ། དེ་ཨོ་དེ་འདྲ་ཟེར་ནས་སྣང་གོ། སྐུ་གསུམ་དེ་བསྟན་འགྲོ་དེ་དེ་འདི་ནང་ནས་དུས་གསུམ་དེ་གི་ངོ་དེ་ཉམས་ཀྱི་ཤ་ལ་བོགས་ཅི་ཐུབ་ཟེར་དགོས་རེད་ལབ། ད་བོགས་ཅི་ཐུབ་ཟེར་ད་གོང་འཕེལ་དུ་བཏང་བ་རེད་བ། འོ་དེ་དུས་སེམས་ཀྱི་ངོ་བོ་ཁོ་རང་བདེ་གཤེགས་ད་ནི་བདེ་གསལ་མི་རྟག་གསུམ་གྱི་ངོ་བོ་རེད། དེ་ལ་ཉམས་སུ་བླངས་ནས་ཟེར་ན་ཉམས་སྐྱེ་ཉམས་གོང་འཕེལ་ལ་བྱུང་ན་རྟོགས་པ་སྐྱེ་རྟོགས་པ་མངོན་དུ་གྱུར་དུས་འབྲས་བུ་སྐུ་གསུམ་ཐོབ་ཟེར་རེད། དེ་ཉམས་ཅི་ཐུབ་ཟེར་དགོས་ཡ་རྒྱུ་མཚན་དེ། བདེ་གསལ་མི་རྟག་གསུམ་གྱི་ཉམས་ལས་བོགས་ཅི་ཐུབ་ཟའོ་ལབ་ད། དེ་འདྲའི་ཟིན་ནས་བསྟན་དགོས་པ་རེད་བ། ཡ་ད་དེ་ག་ཧ་ལམ་ཅིག་ཚོགས་ཙམ་རེ་ཅིག་ཙིར་ཙིར་རེ་ཅིག་སྦྲུལ་གཙང་མ་རང་ཆགས་མ་སོང་ད་ཧ་ལམ་རེ་ཞིག་བདེ་གསལ་མི་རྟག་གསུམ་ད་ནི་ཟབ་དོན་དགོངས་འགྲེལ་དང་ལ་ལྟ་དེ་ལ་ཡང་བསྐྱར་ཅིག་ཉན་ན་དེ་སེ་ཕར་རོགས་ཚུར་རོགས་དུ་ཕན་གྱི་རེད་བསམ་འདུག་འདི་ད་གལ་ཆེན་པོ་རེད་དྲ་ཡ་ད་འོ་ང་ཚོ་སྤྱི་བཏང་གོ་བདེ་གསལ་མི་རྟག་གསུམ་གྱི་རྣམ་གཞག་ཤེས་ཡ་དེ་དེ་ནི་ཉམས་ལེན་མཁན་གྱི་གང་ཟག་ངོས་ལ་ལྟོས་ན་ཧ་ལས་ཡ་གལ་ཆེན་པོ་རེད་བ། དེ་དེ་བས་ཀྱང་དེ་ནས་འབའ་རོམ་པ་གི་ཆོས་བརྒྱུད་ལ་བསམ་བློ་བཏང་དེ་ཚོ་ཤེས་དགོས་དེ་དཔེ་གལ་ཆེན་པོ་རེད་འདུག་གོ་དེ་རེད། དམིགས་བསལ་ཤེས་དགོས་ཡ་རེད། དེ་ནས་རྗེས་ལ་བསྔོ་བ་ཟའོ་ལ་ད་ད་ལྟ་འདིའི་ནང་དེ་རང་གི་ཤེས་པ་ཕར་མ་འགྲོ་ཚུར་མ་ཟེར་དེ་ནས་བདེ་གསལ་མི་རྟག་གསུམ་བོགས་ཆོག་དེ་ས་ཆེན་ར། དེ་ནས་དེ་རྗེས་དེ་གོང་དེ་ཉིད་ལ་བཤད་ཚར་ར་ད། དེ་ནས་ལྔ་ལྡན་དེ་ན་ཆ་ཚང་ཚར་ར་ལྔ་ལྡན་གཞི་ལ་བཞག་ནས་འགྲོ་དགོས་ཡོད། ལྔ་ལྡན་གྱི་སྟེང་ན་མན་ངག་ཐེ་བ་ཡོད་པ་དེ་སྲིབ་ལ་རིག་པ་བྱང་དེ་ཡིན་པ། ཁོ་ལྔ་ལྡན་ལྔ་ལྡན་རང་རེད། དེ་ལ་དེ་ནི་ལྔ་ལྡན་དེ་ཟེར་དུས་ད་ལྟ་འགྲོ་འོང་གི་བཤད་དེ་ལྔ་ལྡན་དེ་ད་ལྟ་འདིའི་ནང་དེ་ནི་སྒོམ་བཏགས་པ་དང་ངོ་སྤྲད་པ་ནང་ནས་གཅིག་ནས་བཤད་སོང་བ། ད་ལྟ་དེའི་ནང་དེ་ཨོ་དེ་ནི་ས་ཁྱི་ལྔ་ལྡན་འཇུག་ཚུལ་འདུག་ལ་ད་དེ་བཤད་དེ་རེད་བ། དེ་སྟེང་དེ་ཉིད་དེར་གཞིར་བཞག་ཟེར་དེའི་སྟེང་དེ་ཉིད་ལ་ཐེ་བ་དེ་དེ་ནི་འབའ་རོམ་གི་བཤད་གི་ད་འབའ་རོམ་དེ་ནི་ཨོ་ཡ་དེ་ཡིན་དུས་དེ་ནི་རྗེས་ལ་བསྔོ་བ་ཟའོ་ཟེར་དེ་བཤད། ད་འདི་ནི་བསྔོ་བ་ཟེར་ལྔ་ལྡན་དེ་ཕར་ཚང་བ་ཞིག་བཤད་ཀྱི་ད་ལས་མ་གཏོགས་དེ་ནི་ད་ལྟ་འདི་ཁྲིད་ཐབས་གཉིས་པའི་གནས་སྐབས་སུ་ལ་ལྔ་ལྡན་བཤད་ཚར་རེད། ས་ཁྱི་ལྔ་ལྡན་རེད་ལ་ལྔ་ལྡན་དེ་ས་ཁྱི་ལྔ་ལྡན་གཉིས་ལོགས་ཀ་རེད། ད་ཁོ་ལྔ་ཆུ་ཞིག་ཡོད་པ་དེ་ལྔ་ལྡན་རེད། ཁོ་དེ་ལྔ་ལྡན་པ་རེད། དེའི་སྟེང་དུ་ས་ཁྱི་ཟེར་དུས་སེམས་ཚོལ་གྱི་མན་ངག་དང་སྦྱར་དགོས་ར། སེམས་ཚོལ་གྱི་མན་ངག་དང་སྦྱར་ཡོད་མ་དེ་སེམས་ཚོལ་གྱི་མན་ངག་སྦྱར་ཡ་དེ་ད་ལྟ་སྒོམ་རིམ་ལྔ་ལྡན་རེད། སྒོམ་རིམ་ལྔ་ལྡན་རེད། རྟོགས་པ་ལྔ་ལྡན་མ་རེད་ལ། དེ་སྒོམ་དུས་ང་ཚོས་དེ་འདྲི་དེ་འདྲི་དེ་འདྲི་དེ་སྒོམ་རིམ་དེ་ཟེར་ནས་ད་དང་པོ་ལས་དང་པོ་པོ་སྒོམ་དགོས་ར་ཅེས་མ་ར། རྟོགས་པ་ལྔ་ལྡན་དེ་ད་བརྩེ་གདུང་ངོ་བོ་སྟོང་སྟོང་རྒྱས་པར་ཤར་ཟེར་དེ་དེ་རེད། བརྩེ་བ་སྙིང་རྗེ་ཆེན་པོ་སངས་རྒྱས་ལྔ་ལྡན་དང་པོ་བརྩེ་བ་སྙིང་རྗེ་ཆེན་པོ་ར་དེ་སྟོང་སྟོང་རྒྱས་པ་ལས་ཤར་ཡོང་རེད། དེ་རྒྱས་པར་ཤར་ཡོང་དེ་ལྔ་ལྡན་རེད། དེ་རྟོགས་པ་གི་དེ་ནི་ད་ལྔ་ལྡན་གི་དང་སྙིང་རྗེ་ལྔ་ལྡན་དེ་དེ་ནང་བཞིན་བླ་མ་ཡང་དེ་འདྲ་ཟེར་ནས་ཤར་གི་རེད་མོས་གུས་དེ། དེ་ནས་ཡི་དམ་ལྷ་ཡང་དེ་ག་ཟེར་ནས་ཤར་འགྲོ་གི་རེད་དེ། དེ་བརྩེ་གདུང་ངོ་བོ་སྟོང་སྟོང་རྒྱས་པར་ཤར་ཟེར་བླ་མ་གི་རྣམ་རྟོག་ཡོད་པ་དེ་རྣམ་རྟོག་ངོ་བོ་བརྩེ་གདུང་རྒྱས་པར་ཤར་རེད། དེ་ཚང་མ་རྣམ་རྟོག་རེད་བ། དེ་དུས་དེའི་ངོ་བོ་བརྩེ་གདུང་དེ་དེ་ནས་སྟོང་སྟོང་རྒྱས་པར་ཤར་རེད། དེ་སྟོང་སྟོང་རྒྱས་པར་ཤར་དུས་དེ་ནས་གཞི་ནས་རྟོགས་པ་གི་སངས་རྒྱས་ལྔ་ལྡན་འཇུག་གི་རེད་གོ་དེ་རེད། ཨ་ཡ་དེ་འདྲ་ཟེར་ཏེ། ཡ་ད་དེའི་སྐོར་དུ་ཤོད་ཚར་ནས་དེ་ནས་ཁྲིད་ཐབས་གསུམ་པ་དེ་ཤོད་ཚར་སོང་། ད་ནས་ཁྲིད་ཐབས་དེ་ནས་བཞི་པ། བོགས་འདོན་ཚིག་གི་ངོ་སྤྲོད་ཟེར་ནས་ད་ཡ་ངོ་སྤྲོད་ཟེར་ནས་དེ་ནས་གོང་ཐར་འགྲོ་ཡ་ཡིན་ཟེར། བོགས་འདོན་པ་ཟེར་བ་ཡིན་ཟེར། ད་ངོ་སྤྲོད་ཟེར་ནས་དེ་ནས་ངོ་སྤྲོད་འདྲ་བོ་ཟེར་དེ་ནས་དེ་དེའི་སྟེང་ནས་ཡ་གོང་འཕེལ་དུ་བཏང་ཡ་ཡིན་ཟེར། ད་ལྟ་གོང་ནས་ངོ་ཤེས་ད་ངོ་སྤྲད་རེད་བ། ཚིག་རྐང་དེ་ནས་ཁྲིད་ཐབས་གཉིས་པའི་གནས་སྐབས་སུ་ལ་ངོ་སྤྲད་རེད་བ། ད་འདིའི་གནས་སྐབས་སུ་ལ་ངོ་སྤྲོད་དེ་དང་གཅིག་པ་ཡིན་པ་གང་ཞིག་ལ་འདི་ཡང་ད་ལྟ་གཉིས་པའི་གནས་སྐབས་སུ་ལ་ངོ་སྤྲོད་ཐུབ་ར། ངོ་སྤྲོད་ཐུབ། ད་འདི་གོང་འཕེལ་དུ་བཏང་ཡ་རེད་ད། དཔེར་ན་ང་ཚོ་སྤུ་གུ་ལ་དང་པོ་ཡི་གེ་སློབ་པའི་གནས་སྐབས་སུ་ལ་ཀ་ཁ་དང་པོ་ངོ་ཤེས་དགོས་ར། དེ་ནས་མགྱོགས་པོ་མགྱོགས་པོ་ཤེས་ཐབས་ལ་དེ་ལོ་ཟླ་བ་ཟིན་ནས་སྦྱང་འདུག་གོ་ང་ཚོ་ཤེས་རོགས་གོ། གོང་འཕེལ་འདི་བོགས་འདོན་ཡ་རེད་ད། གོང་འཕེལ་བཏང་ཡ་རེད་ད། དེ་ཡིན་ལབ་ད། དེ་འདི་དེ་ནས་ཡང་སྔར་གྱི་སེམས་ཀྱི་རང་བཞིན་བསྒོམས་པ་ལས་སེམས་ཀྱི་རང་བཞིན་ད་འདི་ཚོའི་གོང་དུ་སྒོམ་ཐབས་སུ་བཤད་ར། སྒོམ་ཐབས་ཁྲིད་ཐབས་གསུམ་གོ་བ་དེ་བཤད་དེ་ར། དང་པོ་ནི་སྒོམ་བཏབ་པ་ནས་བཟུང་ངོ་སྤྲད་པ་ནས་བཟུང་ད་ལྟ་འདིའི་ནང་ལོགས་དེ་ནི་ད་ལྟ་འདི་གསུམ་པ་དེ་ཉིད་ལ་དེ་ནི་རྟོག་མེད་སྒོམ་ཟེར་ཡ་ཡིན་ཟེར་ཡ། སེམས་ཀྱི་རང་བཞིན་རྟོག་མེད་སྒོམ་པ་ཡིན་ལབ་སོང་། དེ་ནི་དེ་ཟེར་ནས་ཡར་འགྲོ་ར། ད་འདི་དགོངས་པ་བཏང་ཡ་ར། དེ་འདི་ཡང་སྔར་སེམས་ཀྱི་རང་བཞིན་བསྒོམས་པ་ལས་བོགས་མ་ཐོན་ན་ལབ་ད། ད་ལྟ་དེའི་ནང་དེ་ཉིད་ལ་བོགས་ཐོན་ཟེར་དུས་གོང་འཕེལ་དུ་བཏང་ལབ་རེད། ཕྱིན་དེ་ག་འདྲ་ཆ་སྙིང་རྗེ་བོ་རྒྱབ་དུ་ཡོན་ཏན་མ་བྱུང་ན་ཟེར། དེ་ཡོན་ཏན་གོང་འཕེལ་དུ་བཏང་དགོས་རེད། བོ་དེ་ང་ཚོས་སེམས་ཀྱི་ཡོན་ཏན་དེ་གོང་འཕེལ་དུ་བཏང་དགོས་རེད། ད་སེམས་ཀྱི་ཡོན་ཏན་ལ་བསམ་གྱིས་མི་ཁྱབ་པ་འདུག་ཟེར་ཡ་དེ་རེད། ཚད་ལས་བརྒལ་བ་རེད། ད་ཁོ་དངོས་མེད་ཡིན་པ་སོང་ཙང་དེའི་གི་ཁོའི་ཡོན་ཏན་དེ་ཚད་མཐའ་མེད་རེད། ད་མ་གཏོགས་ང་ཚོ་གཟུགས་པོ་ལ་མཐའ་ཅན་རེད། གོ་ག་ཚད་བརྒྱབ་ན་སོགས་ཙམ་མ་གཏོགས་གོ་གི་མ་རེད་བ། དེ་ལུས་ངག་ཡིད་གསུམ་ཡོད་པའི་ནང་ནས་སེམས་དེ་དངོས་མེད་ཡིན་པ་སོང་ཙང་ཁོ་མཐའ་མེད་རེད་ད། དེ་མཐའ་མེད་ཡིན་དུས་དེ་ཡོན་ཏན་མཐའ་མེད་དུ་འཕུར་ཡག་ད། དེ་འདི་ཡོན་ཏན་ཡང་གོང་འཕེལ་དུ་འགྲོ་ཡག་ར། དེ་ད་བོགས་མ་ཐོན་ན་ཟེར། ད་ལྟ་བོགས་ཟེར་གོང་འཕེལ་འགྲོ་ཡག་དེ་ཡོན་ཏན་དེ་ཡིན་ལབ་ད། དེ་འདྲ་མ་ཐོན་ན། ད་འདི་དེ་ནས་ཚིག་གི་ངོ་སྤྲོད་པ་འདི་བཞི་པ་ཟེར་མཆན་ཞིག་བརྒྱབ་ད། བཞི་པ་ཟེར་ཡག་ད་དབང་བཞི་པ་དེ་ཡིན་ཟེར། བུམ་བཟང་ཤེར་ཚིག་བཞི་ནི་དབང་བཞི་པོ་གི་ངོ་སྤྲོད་འདྲ་བོའི་སྒོ་ནས་བོགས་འདོན་ཟེར་ཡ་ཡིན་ཟེར། འདི་དབང་བཞི་པོ་གི་ངོ་སྤྲོད་དེ་དང་འདྲ་བོ་ཡིན་ལབ་རེད། འདི་བཞི་པ་ཚིག་གི་ངོ་སྤྲོད་འདྲ་ཡ་བོགས་འདོན་ཟེར་བ་ཡིན་ཏེ། ཡང་སེམས་བསྐྱེད་ཟེར། ད་ཁོ་ལྔ་ལྡན་བཞི་རེད་བ། གཞི་རྩ་ར། ལྔ་ལྡན་སེམས་བསྐྱེད་སྙིང་རྗེ་སྒོམ་པ་དང་། དེ་ནས་ལུས་ལྷར་བསྒོམ་ཟེར་ཏེ་ལུས་དེ་ཡི་དམ་གྱི་ལྷ་ལ་བསྒོམ་ཟེར། ཡི་དམ་ཞེས་མཆན་ཞིག་བརྒྱབ་ད་དེ། ད་འདི་ཡང་སྐད་ཆ་བདེན་པ་ཡིན་ཏེ། དེ་ནས་ཚིག་དེ་ཚོ་མི་གཅིག་གི་བྲིས་ཆོག་རེད་མི་གདའ་ལ། རེད་མི་གདའ། ཁོ་ཚོས་བཤད་ནས་རྗེས་མ་རྗེས་མ་རྗེས་ཐོག་བཀོད་བསྡད་ཆོག་རེད། མཆན་དེ་དེ་ཁོ་རྗེས་མ་གཞན་དག་ཞིག་བཀོད་བསྡད་ཆོག་རེད། ད་ཡང་ང་འདྲ་བོ་ཞིག་བཀོད་ཡིན་ར། ཁོ་མི་གཞན་དག་དེ་ཚོས་ཀ་དེ་ལམ་འདི་ནས་ཞུས་དེ་ཉམས་ལ་བསྡད་དེ་ང་རེ་ཡང་རྣམ་རྟོག་ཚ་བོ་ཞིག་གི་ཐུག་བྲིས་འདུག་ཟེར་ར། འདྲ་མི་འདྲ་རེད། འདི་མི་གཅིག་གི་རེད་མི་གདའ། འདི་མང་པོ་ཞིག་གི་དེ་ནས་བརྒྱུད་ནས་དེ་བྲིས་ནས་མཉམ་དུ་དེ་འདྲ་ཞིག་དེ་བྲིས་གི་གྲུབ་རྒྱུ་རེད། ཁོ་དེ། དེ་ཁོ་རང་ཟེར་སྟངས་ལས་དང་ཧ་གོ་འདུག་གོ་དེ་རེད། ཨ་ཡ་ད་དེ་འདི་ཡི་དམ་ལྷར་བསྒོམ། བླ་མ་སྙིང་གི་དཀྱིལ་དུ་བསྒོམ་ལ་མོས་གུས་བྱའོ། གོང་ལྟར་ཟེར། ད་མོས་གུས་དེ་ཚོ་ཐམས་ཅད་ད་ག་ཚོད་འགྲིག་གི་མེད་ཟེར། ཁ་ཙམ་ཚིག་ཚིག་གི་འགྲིག་གི་མེད། ཚད་ལྡན་དགོས་ཀྱི་ཡོད་དེ་བཤད་དེ་རེད་དེ། དེ་ནས་སེམས་ཕྱག་རྒྱ་ལྷུན་གྱིས་གྲུབ་ཚུལ་ནས་སེམས་ཕྱག་རྒྱ་ཆེན་པོ་ལྷུན་གྱིས་གྲུབ་པ་བློ་ལ་བཞག་ཟེར། ད་འདི་ས་ཆེན་ར། སེམས་ལ་རིག་པ་བསྐྱངས་ཏེ། རེད་བ། ས་ཆེན་ར། དེ་ས་ཆེན་སྒོམ་ཐབས་དེ་གཙོ་བོ་བཤད་གི་ད། ཐབས་དེ་ལྔ་ལྡན་བཤད་དེ་རེད་མ་གཏོགས་དེ་གི་སྒོམ་ས་གཙོ་བོ་དེ་ཁོ་དེ་ནི་ས་ཆེན་བཤད་ར། དེ་འདི་སེམས་ཕྱག་རྒྱ་ཆེན་པོ་ལྷུན་གྱིས་གྲུབ་པ་ལ་བློ་ལ་བཞག་ཟེར། ལྷོད་ལྷོད་བྱས་ནས་བཞག་ཟེར། ད་ལྟ་དེ་དཔེ་མེད་རྩ་ཆེན་པོ་ཡིན་པ། དེ་ནས་དགོན་པ་དབང་སོགས་རྡོ་རྗེ་ས་ཆེན་ཆབ་ཤོག་གི་ས་ཆེན་དེ་ནང་བྲིས་གདའོ་ལབ་པ། ད་དེ་དཔེ་དེ་སྒོམ་ཤེས་མང་དུ་བློ་ཤེས་ཀུན་ད་དེ་རྩ་ཆེན་སྤྲང་མོ་ཡིན་ལ། ད་ང་རང་གི་ཤེས་མེད། སྐྱབས་ས་རིན་པོ་ཆེ་བཀའ་འདྲི་ཞུས་ཏེ་དུ་བཀའ་བཀྱོན་བཏང་ནས་ཟེར། གང་ཞིག་གང་སྒོམ་ཁ་ཁོ་དུ་དེ་མི་ཤེས་ཀྱི་གང་ཡོད་རེད། དུ་ལུས་སེམས་གཉིས་ཀ་ཕར་ལྷོད་ལྷོད་བྱས་ཏེ་གསུངས། རྐང་པ་ལ་ཚང་ནས་ལྷོད་དེ་ངའི་ལ་སོགས་ལ་ང་རང་ཅི་ཚ་པོ་དེ་མ་སོང་། འདི་འདྲ་ཅིག་ཟེར་ཡ་ཡོད་འདུག་ད་དེ། མཚམས་མཚམས་མིའི་ལམ་དུ་བརྡ་འཕྲོད་གོ་དེ། ཨོ་ལོ་ལ་ཤ། དེ་ཡང་དེ་ནས་ད་ལྷོད་ལྷོད་ཀྱི་བློ་ལ་བཞག་ལབ་དེ་ག་འདྲ་རེད་ཟེར་དེ་དེ་ངོ་སྤྲོད་བྱས་པ་རེད། བློ་ལ་བཞག་ལབ་ར་དེ་མདོར་བསྟན་དེ་རེད། བསྡུས་པ་དེ། ག་འདྲ་བློ་ལ་བཞག་དུས་ག་འདྲ་ཞིག་བཞག་དགོས་ཟེར་ནས་བསམ་དུ་མེད་ཟེར། བསམ་བློ་བཏང་ཡ་མེད་ཟེར་རེད་བ། སྒོམ་དུ་མེད་ཟེར། སྒོམ་རྒྱུ་ཞིག་མེད་ཟེར། གང་ཡིན་ཟེར་དུས་ཁོ་ཕྱག་རྒྱ་སེམས་ཉིད་ཀྱི་ངོ་བོ་དེ་བཟུང་བ་དང་བྲལ་བ་རེད་ལབ། ཅིག་བསམ་དགོས་ན་བཟུང་དགོས་ཀྱི་རེད་བ། ཡུལ་ལ་འཇུག་ནས་བཟུང་དགོས་ཀྱི་རེད་བ། དེ་ནས་སྒོམ་དགོས་ན་ཅིག་ཡུལ་ཞིག་སྒོམ་དགོས་ཀྱི་རེད་བ། དེ་ཚོ་གང་ཡང་མེད་ཟེར། དེའི་རྒྱུ་མཚན་དེ་འདི་སྒོམ་མེད་ཆགས་བསྡད་ཡོད་རེད་ལབ་ད། དེ་ནི་འདི་ལབ་ད་དེ་འདི་བསམ་དུ་མེད་ཅན་ཟེར་སྐད་རེད། དམིགས་བསལ་དུ་སྒོམ་རྒྱུ་གང་ཡང་མེད་ཟེར་སྐད་ཡོད་རེད། དེ་གང་ཡིན་ཟེར་ན་རྒྱུ་མཚན་བཟུང་བ་དང་བྲལ་བ་རེད་ཟེར། འཛིན་པ་ཐམས་ཅད་དང་བྲལ་བ་རེད་ཟེར། གཟུང་འཛིན་དང་བྲལ་བ་རེད། གཟུང་འཛིན་གཉིས་མེད་ན་བསམ་ཡག་དང་སྒོམ་ཡག་གང་འདྲ་ཡོད་རེད། དེའི་ངོ་བོ་དེ་ཤེས་ཡིན་ད་དེ་ཤེས་པའོ་ལ་ངོ་སྤྲོད་ད་འདི་ཚོ་ཚོ་གང་འདི་ཟེར་ཡག་ཡོད་ཡིན་ཟེར་ར་དེ་རེད། ཞེས་སོ། ད་དེ་ཡང་སྔར་གྱི་རང་བཞིན་ལ་བོགས་འདོན་ནམ་ཟེར། ད་དེ་སྔར་ད་ལྟ་སེམས་ངོ་སྤྲད་ཤོག་ར། དེ་ཡང་གོང་འཕེལ་དུ་བཏང་ཡ་འདོད་པའམ་ཟེར། ཡང་ན་དེ་སེམས་ངོ་སྤྲོད་པ་ཡིན་ཏེ་ལབ་རེད་དེ། ད་འདི་སེམས་ངོ་སྤྲོད་པ་ཆགས་བསྡད་ཡོད་རེད་ལབ་རེད། ད་ལྟ་དེ་ནི་སྒོམ་དོན་རེད་ལ། དེ་འདྲ་དེ་འདྲ་ཅིག་སྒོམ་ལབ་ད་ལེ། ད་དེ་ནས་ཁོང་གི་དེ་ནས་གཅིག་ཏུ་བཤད་ཡོང་གི་གདའོ། དེ་ནས་གོ་དོན། གོ་དོན་དེ་སྐོར་དུ་བཤད་ཡོང་གི་གདའ། འོ་དེ་ཉིད་ལ་ཏོག་ཙམ་ཏོག་ཙམ་དེ་ནི་སྒོམ་དོན་ད་སྒོམ་དོན་གཞན་དག་བཤད་གི་འདུག་ད་འདུག་གཙོ་བོ་དེ་གོ་དོན་རེད། ད་གོ་དོན་ཟེར་བའི་གནས་སྐབས་སུ་ལ་ཤེས་ཡ་དེ་རེད། དཔེར་ན་ཁ་སང་དེ་ནས་ངས་དེ་གོ་དོན་རེད་ཟེར་ཁ་སང་བཤད་ས་ན་དེ་བཤད་ཡིན་པ། དེ་ཡུལ་ལྔ་དང་སྒོ་ལྔ་དང་རྣམ་ཤེས་ཚོགས་བརྒྱད་དང་དེ་ཚོ་བཤད་ད་དེ་དམིགས་བསལ་སྒོམ་ཡ་ཅིག་ཡོད་མ་རེད། དེ་གོ་དོན་རེད། ད་ལྟ་འདི་ནང་ལོགས་ནས་ད་གཙོ་བོ་དེ་ནས་གཅིག་བཤད་ཡིན་གི་གདའོ། གོ་དོན་དེ་བཤད་ཡོད་རེད། གོ་དོན་འདི་ཚོ་གོ་དོན་རེད་ལ། ད་འདི་ཕ་རྒྱ་རྒྱ་ཅེ་ཅེ་ཅེ་ན་མང་པོ་བཤད་ན་གོ་ར་བ། ད་འདི་གོ་དོན་ཡིན་པ་ད་ཧ་གོ་བ་ཅི་ཨ། འདི་ནི་དེའི་འོག་ཐང་ཡང་སྒོམ་དོན་ལོགས་ཀ་ལ་གདའོ། ཡང་ལ་ནི་འདི། ད་བླ་མ་རིན་པོ་ཆེ་ཞལ་ནས་ཟེར། ད་འདི་སུས་ལབ་ཡོད་མ་གོ་ར། བླ་མ་རིན་པོ་ཆེ་སུས་ཡག་གོ་མ་མ་རེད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 ། དེ་ཧམ་པ་བཤད་རེད་མ་གཏོགས་མ་རེད། དེ་གས་རེད་པ་རེད་ཟེར་བྲིས་བསྡད་མཁན་འདི་ཕལ་ཆེར་ཡོངས་གྲགས་བྲིས་འདུག་ཧམ་པ་ཟེར་བྲིས་འདུག་མ་རེད་མི་འདུག་ཧམ་པ་ཟེར་བྲིས་འདུག་ངས་ཨ་ཏི་ཕ་ཚལ་སྡུག་ཅག་ལབ་བསམ་སོང་། ལབ་མེད་རྒྱུ། ལག་རིང་སྤྲང་མོ་གང་སྨྱོ་འདུག་མ་གཏོགས། དེ་དེ་ལ་ཞེད་སྣང་ཚ་ཤོས་འདི་ཚོ་ཡི་གེ་ལ་ཞེད་སྣང་ཚ་ཤོས་དེ་མ་ཤེས་པ་དང་། དེ་ནས་ཧམ་པ་ཆེ་བ་གཉིས་འཛོམས་ནས་དེ་ནས་ཡ་མེད་ཁོ་རང་བཏང་འགྲོ། དཔེ་མི་སྲིད་དཀྲོག་འགྲོ། དང་པོ་ཧ་མ་གོ། དེའི་སྟེང་ན་ཧམ་པ་ཆེ། དེ་བཟོ་འགྲོ། ཨོ། རེད་མི་འདུག་ཏི་ཤྲི་རས་པ་ནི་བརྒྱུད་པ་ཡིན་ཟེར་ཁོ་རང་འོག་ནས་གསལ་པོ་གསལ་རྐྱང་ཡོང་གི་འདུག་ཁོ་རང་བྲིས་ཡོང་ན་ཏི་ཤྲི་རས་པ་བརྒྱུད་པ་ཡིན་ཟེར་ལབ་དགོས་མ་རེད། འདི་ད་ཧམ་པ་ཆེ་ད་ཞུ་བྲིས་འདུག་དེ་གཅིག་མཛད་པ་པོ་ཞིག་མིན་ན་ཁོ་དེ་ང་ཚོའི་དྭ་ཕྲུག་འདྲ་བོ་ཆགས་འགྲོ་ཟེར། ང་ཚོའི་འདི་ཕྲུག་ནང་བཞིན་ཆགས་འགྲོ་ཟེར། དེ་བྲིས་དེ་དེ་ཧམ་པ་ཟེར་བྲིས་ཡོད་རེད། རེད་མི་གདའ། འདི་བླ་མ་མང་པོ་ཞིག་གི་གདམས་ངག་དང་སྔོན་རྗེས་བྲིས་དེ་རྒྱུ་ག་རེ་འདི་མཉམ་དུ་ཚོགས་བསྡུ་ཡོད་རེད། མི་གཅིག་བྲིས་ཡོད་རེད་མི་འདུག་དེ། ཨོ་ཡ། དེ་ད་མདོར་ན་ཁོ་རང་མན་ངག་རེད་དེ། གདམས་ངག་ཏན་ཏན་རེད་འདུག་དེ་རེད་འདུག་དེ། ཁོ་རང་ཚོ་བཤད་བསྡད་ཀྱི་གདམས་ངག་དེ་ཚོ་རེད་འདུག་མ་གཏོགས་མི་གཅིག་གི་ཆེད་དུ་གཉེར་ནས་ཀོ་དེ་ནས་བསྟན་བཅོས་རིན་ཆེན་ཀུན་འདུས་བྲིས་པ་ནང་བཞིན་རེད་མི་འདུག་དེ། ཨོ་ཡ། དེ་ད་འདི་གོ་དོན་དེ་བཤད། གོ་དོན་དེ་ཉིད་ད་འདི་ནས་གོ་དོན་རོ་དེ། དེ་ནས་བླ་མ་རིན་པོ་ཆེ་ཞལ་ནས་ཡུལ་སྒོ་ལྔ་རྟོག་མེད་ཀྱི་ཤེས་པར་གྱིས། རླུང་ཐོས་བསམ་མན་ངག་གི་ཤེས་པར་གྱིས་ཟེར་བ་ཞིག་ཡོད་རེད་ཟེར་ད། ཐོས་པ་རྒྱ་སྐྱེད་ཟེར་ད། དེ་ནས་སྒོམ་རྒྱག་དགོས་ཟེར་ན་ཏི་ཐོག་ཟེར་ན་བསྡད་མ་འདུག་ཟེར། རྒྱ་སྐྱེད་བཏང་ཟེར། རྒྱ་ཆེར་བཏང་ཟེར། ད་དོན་དག་རྡོག་རྡོག་དེ་དེ་རེད་ད་ཁོ་དེ། ད་དེ་སྡོམ་ཚིག་དེ་དེ་རེད་ད། ཡུལ་སྒོ་ལྔ་རྟོག་མེད་ཀྱི་ཤེས་པར་གྱིས། རླུང་ཐོས་བསམ་མན་ངག་གི་ཤེས་པར་གྱིས་ཟེར་ཡ་དེ་སྡོམ་ཚིག་རེད་ད། ད་རྒྱ་སྐྱེད་ཟེར་ནས་ད་ཁོང་འདི་ན་ན་ད་ལྟའི་ཚད་མ་གཏོགས་ཡོད་མ་རེད། ཧ་ལམ་ཐོག་འགྲོ་གང་དེ་འདུག་འགྲོ་བ་དེ་རེད། དེ་ལ་ཡུལ་ལྔ་ནི་གཟུགས་སྒྲ་དྲི་རོ་རེག་བྱའོ་ཟེར། མིག་ཡུལ་གྱི་གཟུགས། རྣ་བའི་ཡུལ་གྱི་སྒྲ། སྣ་ཡི་ཡུལ་གྱི་དྲི། ལྕེ་ཡི་ཡུལ་གྱི་རོ། ལུས་ཀྱི་ཡུལ་གྱི་རེག་བྱ་དེ་བཤད་ད། སྒོ་ལྔ་ནི་དེ་ནི་མིག་རྣ་བ། སྣ། ལྕེ། ལུས་སོ་ཟེར་ཏེ་ད་ལྟ་རྣམ་ཤེས་ཚོགས་ལྔ་པོ་དེ་ང་ཚོ་རགས་པ་ཡོད་དེ་དེ་བཤད་ད། ད་ལྟ་དེ་ནི་ཡུལ་སྒོ་ལྔ་རྟོག་མེད་ཀྱི་ཤེས་པར་གྱིས་ཟེར་ཏེ་ཡུལ་དང་སྒོ་ལྔ་དང་དེ་ཚོ་འགྲོ་ཚར་སོང་ང་། ད་དེ་རེ་རེ་བཞིན་དུ་བཤད་ཡོད་དོ། འདི་ཚོའི་ཞིབ་ཕྲ་གི་སྐོར་ཡུལ་སྒོ་ལྔ་རྟོག་མེད་དེ་ད་ལྟ་སྔོན་མ་ཚོའི་སྐོར་ར་ཁྱེད་ངའི་ཁ་ཚ་འགྲོ་ཚར་སོང་བསམ་ཚར་འདི་ནི་གཞི་ནས་ཡོང་ཡ་རེད། ད་ངས་དེ་ཡང་དེ་སུ་འཕྲོག་ད་ལེ། ད་མ་རྒན་འགྲོ་མཚམས་དྲན་ཚུལ་བརྟན་པོ་མི་ད་ལེ་དེ་རེད། ད་རྟོག་པ་ལ་གསུམ་ཟེར། ད་ལྟ་རྟོག་མེད་ཟེར་བ་རེད། དེ་ལས་འདྲ་ཡོང་ད། དང་པོ་རྟོག་པ་དེ་ངོ་སྤྲོད་ཟེར། དེའི་ཚ་དེ་རྟོག་མེད་ཟེར་དགག་སྒྲ་སྦྱར་ཡ་དེ། དེ་ངོ་སྤྲོད་བྱེད་ཀྱི་ད། ཁོང་གི་ངོ་སྤྲོད་དེ་ཡག་པོ་བྱེད་ཀྱི་ད། ད་དེ་རྟོག་པ་ལ་གསུམ་དེ་དགེ་མི་དགེ་ལུང་མ་བསྟན་ནོ་ལ། ད་དགེ་བའི་རྟོག་པ། དེ་མི་དགེ་བའི་རྟོག་པ། ལུང་མ་བསྟན་གྱི་རྟོག་པ། དེའི་གསུམ་གྱི་ཁྱད་པར་གང་ཟེར་གི་རེད་ཟེར་ན་རྣམ་རྟོག་གཅིག་པ་གཅིག་རྐྱང་རེད། རྟོག་པ་ཡིན་པ་གཅིག་པ་གཅིག་རྐྱང་རེད། འབྲས་བུ་བདེ་བ་འཇུག་བྱེད་ཀྱི་རྟོག་པ་བཟང་པོ་ཞིག་སྐྱེས་ན་དེ་ལ་དགེ་བ་ལབ་ད། འབྲས་བུ་སྡུག་བསྔལ་འཇུག་བྱེད་ཀྱི་རྟོག་པ་ངན་པ་ཞིག་སྐྱེས་ན་དེ་ལ་མི་དགེ་བ་ལབ་ད། འབྲས་བུ་བཟང་ངན་གང་ཡང་མི་འབྱུང་བ་དེ་ཉིད་ལ་ལུང་མ་བསྟན་ལབ་ད། ཁོ་དེ་འདི་རྟོག་པ་ཡིན་པ་གང་ཞིག་ལ་འབྲས་བུ་བདེ་སྡུག་གི་ཟེར་གི་ད། བཟང་ངན་བར་མ་གི་ཟེར་གི་ད། འོ་དེ་འདྲ་ཞིག་གི་དེ་ནི་དེ་གསུམ་ཡོད་ཟེར་གཏོང་མི་དོ་དེ། རྟོག་གེ་དེ་རྟོག་པ་དེ། ད་དེ་ལ་དགག་སྒྲ་སྦྱར་དགོས་ར། ད་རྟོག་མེད་འགྱུར་དུས་ག་འདྲ་ཟེར་འགྱུར་གི་རེད་ཟེར་ཏེ། རྟོག་མེད་ལ་རྣམ་པ་གཉིས་ཡོད་ལ། དེ་ལས་འདི་ཚོ་ཐམས་ཅད་མན་ངག་དཔེ་ག་རེ་ཟེར་གི་རེད། སྟབས་བདེ་བོ་དེ་ནི་ཡིད་དུ་འོང་བ་ཞིག་འདུག་གོ། དེ་རེད། གཉིས་དེ། རྟོག་པ་འགོག་པ་རྟོག་མེད་དང་རྟོག་པ་ག་ཕར་དགག་ནས། དེ་ནི་རྒྱ་ཧ་ཤང་ག་འདི་རེ་སྒོམ་དེ་རེད་ལབ་དེ་ད་ང་ཚོས་བཤད་དུས་ནི། ད་ལྟ་དེ་ནི་རྫ་ཚེ་རིང་ཁྲི་ཁོ་བཤད་དུས་དེ་བདེན་པ་རེད་མི་གདའ་ལབ་ད་ལེ། དེ་བདེན་པ་མ་རེད་ཟེར་བཤད་མཁན་དེ་ཁོ་ཚོ་མ་རེད། དེ་ནི་སྔོན་མ་ནས་བཤད་དེ་རེད། ཀློང་ཆེན་རབ་འབྱམས་ཁོ་ཚོ་བཤད་རེད། ད་ག་ཚང་མི་དཀར་པོ་ཞྭ་མོ་ནག་པོ་གཡོག་དེ་རེད་མ་གཏོགས་ཁོ་ཚོ་ལྟ་བ་དེ་མ་རེད་ལབ། དེ་དེ་ལྟ་ཡིན་མ་དེ་རེད་མི་གདའ་ལབ། ད་ས་ཆེན་སྒོམ་ན་དེ་རེད་འདུག་ལབ་དེ་ད། ང་ཚོ་འདྲ་བོ་འདྲ་བོ་འདྲ་ཡིན་ས་རེད། ཁོ་བླ་མ་བླ་རྒྱུད་གཅིག་བརྒྱུད་པ་གཅིག་པ་རེད་ཟེར་ཁོ། ཡང་ཁོང་གཏུག་ས་དེ་གཅིག་པ་རེད་ཟེར། ལབ་དེ་གི་ད་ངས་ཡང་དེ་ཞིབ་འཇུག་ཟེར་ཡ་མ་བཟོ་ལ། ར་བ་འདྲ་གོ་དེ་དེ་ཚོ་བཤད་དེ། སྦ་རྒྱ་པ་ནི་བལྟས་ལེ་ཟེར་བཤད་དེ་ཁོ་རེད་ད། ཨ་ཡ་ང་ཚོ་སྦ་རྒྱ་པ་ནི་བལྟས་ལབ་གོ། སྦ་ནི་ཕ་ལྟ་དེ་སོ་ལོག་ཅིག་རུ་རུ་བ་ནི་ཐུང་དེ་ཚོ། སྦ་དགྲ་ལ་སྦ་ལ་གི་ར་ང་ཚོ་དེ་ཨོ་ཡ་ད་རྟོག་མེད་དང་ཟེར་དེ་རྟོག་པ་དགག་ཡ་ད་ལེ་དེ། རྟོག་པ་དགག་པ་དང་། རྟོག་པ་རང་རྟོག་པར་ཤེས་པའི་རྟོག་མེད་དོ་ཟེར་ས་ཆེན་གྱི་རྟོག་པ་དེ། རེད་བ། ད་ལྟ་ཡོད་ག་དེ་རྣམ་རྟོག་ཕར་དགག་རྒྱག་པ་ག་དེ་ནི་དེ་ཅི་ཡང་མི་ཤེས་ཐོགས་མེད་པ་ཟེར་དེ་དེ་ར། ད་ལྟ་དང་པོ་དེ། དེ་ནི་རྟོག་པ་འགག་པ་རྟོག་མེད་དང་ཟེར་དེ་ར། ད་དེ་གོང་དེ་ཁ་ཚང་ཅི་ཡང་མ་རེད། ད་ལྟ་ཡ་གོང་དེ་ནི་མི་སྣང་བ་ལབ་མི་འགོག་ལབ་སོང་འདི་མ་ཟེར་ལབ་དེ་ད། དེ་མ་བྱེད་ལབ་རེད། དེ་རེད་ད། ད་འདི་ས་ཆེན་རྟོགས་རེད། རྟོག་པ་རང་སྟོང་པར་ཤེས་པའི་རྟོག་མེད་དོ། རྟོག་པ་རང་ཟེར་དུས་རྣམ་རྟོག་བྱེད། རྣམ་རྟོག་གི་ངོ་བོ་བརྩེ་གདུང་ངོ་བོ་སྟོང་གདུང་བརྒྱན་པར་བྱ་ཟེར། ཚར་ཆེན་སྨོན་ལམ་དེའི་ཚིག་དེ་དཔེ་མེད་ཧ་ལས་ཡ་ད། བརྩེ་བ་དེ་རྟོག་པ་རེད་བ། ད་ལྟ་བརྩེ་བ་དེ་ཤེས་རེད་བ་མ་གཏོགས། དེ་དཔེར་ན་འདོད་ཆགས་ཀྱི་རྟོག་པ་དེ་རང་རྒྱན་ཅན་དུ་གཏོང་རེད། རྟོག་མེད་རྒྱན་ཅན་བྱ་ར། བརྩེ་གདུང་ངོ་བོ་སྟོང་གདུང་བརྒྱན་པར་བྱ་ཟེར། འདོད་ཆགས་ངོ་བོ་སྟོང་གདུང་བརྒྱན་པར་བྱ་རེད། ཞེ་སྡང་ངོ་བོ་སྟོང་གདུང་བརྒྱན་པར་བྱ་རེད་ད། དེ་རེད་ད། འདི་ས་ཆེན་གྱི་རྟོག་པ་རེད། རྟོག་པ་རང་ཟེར། རྟོག་པ་ཁོ་རང་གཞན་དག་ཟེར་དགོས་མ་རེད་ལ། རྟོག་པ་ངོ་བོ་ཁོ་རང་རང་སྟོང་ཉིད་ཡིན་པ་ལ་ཤེས་ཀྱི་ཡོད་རེད། དེ་རེད། ཅི་ཡང་མ་ཡིན་ཅི་ཡང་འཆར་བ་ལ་ད་ག་རང་ལྟོས་ཤོག་ལབ་ད། འདི་ལབ་པ་རེད། རྟོག་པ་རང་སྟོང་པར་ཤེས་པའི་རྟོག་མེད་རྟོགས་ལབ་རེད། དེ་རེད། དེ་ཟེར་ད་འདི་ས་ཆེན་གྱི་རྟོགས་པ་ད་དངོས་གནས་དེ་རེད་དོ། དེ་སྣང་སྟོང་ཟུང་འཇུག་གོ་དེ། མ་གཏོགས་རྟོག་པ་འགག་པ་རྟོག་མེད་འདི་བཤད་ནས་འགྲིག་གི་མ་རེད་ད། དེ་ཟེར་ད། དགེ་སྡིག་རང་བཞིན་དེ་ལྟར་རྟོགས་པ་ཞིག་ཡིན་ཟེར་མཆན་ཞིག་བརྒྱབ་ཤིག་ད། ད་དེ་ཡིན་དུས་རྟོག་པ་རང་ཟེར། དགེ་སྡིག་ཟེར་དུ་རྟོག་པ་ར། དེ་གི་རང་བཞིན་དེ་དེ་རྟོག་དེ་ནས་པ་འདི་སྡིག་པའི་ངོ་བོ་སྟོང་གདུང་བརྒྱན་པར་བྱ་རེད། དགེ་བའི་ངོ་བོ་སྟོང་གདུང་བརྒྱན་པར་བྱ་རེད། ད་དེ་སྟབས་བདེ་བོ་ད། གང་ནས་ཡིན་དུས་དེ་ཚོ་ཐམས་ཅད་རང་བཞིན་རང་རང་གི་ངོ་བོ་མ་གྲུབ་པ་སྟོང་པ་ཡིན་ཟེར། ད་དེ་ཧ་གོ་དགོས་ཡོད་ཟེར། རྟོག་མེད་དེ་ཧ་གོ་ད་ལས་བསམ་མནོ་གང་ཡང་མི་བཏང་། གང་ཟེར་ན་ན་ཆོག་མེད་མགོ་ལ་ཐོག་བརྒྱབ་ན་ཧ་གོ་ས་མ་རེད་བསམ་བསྡད་དུས། ང་ཚོ་མགོ་བོ་སྙོམས་འཇུག་མགོ་བོ་སྙོམས་འཇུག་ཅིག་ལབ་ན་ཡོད་པ་དེ་འདྲ་ཟེར་བསྡད་དེ་དེ་འགྲིག་མི་འདུག་ལས། ས་ཆེན་ལ་དེ་ནས་རྟོག་པ་ངོ་བོ་གོ་རྟོག་པ་རང་སྟོང་པར་ཤེས་པའི་རྟོག་མེད་ཡིན་ཟེར། དེ་ལབ་ད་ལས་ཧ་ཡ་དེ་ནི་དེ་དག་གི་དེ་ནི་དེ་དག་གི་གནས་ལུགས་དེ་ལྟར་སྟོང་ངོ་ཟེར། དེ་དག་གི་སེམས་དེ་རྟོག་པ་རང་རང་གི་ངོ་བོ་དེ་མ་གྲུབ་པ་ཡིན་པ་གནས་ཚང་མ་དེ་འདྲ་ཆགས་བསྡད་ཡོད་རེད་ཟེར། དེ་འདྲ་རེད། དེ་ལས་དེ་ལྟར་དུ་སྟོང་ངོ་ཞེས་པའོ། ད་འདི་ག་ད་ལྟ་རྩ་ཚིག་དེ་ཉིད་ལ་དེ་ནི་ཡུལ་སྒོམ་པ་རྟོག་མེད་ཀྱིས་ཤེས་པར་གྱིས་ཟེར་དེ་འགྲོ་སོང་། ད་ལུང་དེ་ནི་ཐོས་བསམ་མན་ངག་གིས་ཤེས་པར་གྱིས་ལབ་ད། འདི་ལ་ཕར་བལྟས་ན་འདི་ཚེ་དེ་དེ་ནི་ཡུལ་ལུང་དགོས་རེད། ཐོས་པ་དགོས་རེད། བསམ་པ་དགོས་རེད། མན་ངག་དགོས་རེད་ལབ་ད། ལུང་ཐོས་བསམ་མན་ངག་བཞི་ཐམ་པ་སྦྲེལ་དགོས་ད། ད་འབའ་རོམ་བཀའ་བརྒྱུད་ཀྱི་མན་ངག་ཉམས་སུ་ལེན་དགོས་ནི་འདི་འདྲ་བཞི་ཐམ་པ་དགོས་ད། རེད་བ། ལུང་དགོས་ད། ཐོས་པ་དགོས་ད། བསམ་པ་དགོས་ད། ད་དུང་དེ་ལ་མན་ངག་དགོས་ད། དེ་བཞི་དགོས་ནི་ཉམས་སུ་ལེན་གི་ད་གོ། དེ་ཁོང་གི་འདི་མཚོན་དོན་ཁ་ཤས་ཤིག་བཀོད་ད། ད་ལུང་ཁ་ཤས་ཤིག་ལུང་ཐོས་བསམ་ཚོ་ཁ་ཤས་བཀོད་ད། ད་ཚར་ཆེན་གོང་དུ་ར་ལུང་ཐོས་བསམ་མན་ངག་གིས་ཤེས་པར་གྱིས་གསུངས་ཏེ་དང་པོ་ལུང་བཀོད་རེད་ད། ཡུམ་ཆེན་མོ་ལས་ཀྱང་ཞེས་ད་ད་ལྟ་གི་གོང་དུ་བཤད་ཚོ་རྟོག་པ་རང་སྟོང་པར་ཤེས་པའི་རྟོག་མེད་དེ་ངས་ཚར་ཆེན་རེད་ལབ་པ་དེ་བཤད་དགོས་རེད་ད། དེའི་གི་ལུང་དོན་བཤད་དགོས་རེད་ད། ང་གཉིས་ང་ཚོས་དེ་སྒོམ་དགོས་ར། ཤེས་བྱ་ཁོ་ར་ད་ལྟ་ཚར་ཆེན་ར་སྒོམ་ས་ཚར་ཆེན་ར། དེ་འདི་གསུངས་ཏེ། ཡུམ་ཆེན་མོ་ལས་ཀྱང་ཤེར་ཕྱིན་གྱི་ནང་གི་ཚིག་རེད། དེ་ལ་གཟུགས་གཟུགས་ཀྱིས་སྟོང་ངོ་ལ་གཟུགས་ཁོ་རང་ངོ་བོ་མ་གྲུབ་པ་སྟོང་པ་རེད་མ་གཏོགས། དེ་ནས་ང་ཚོས་གི་རི་བོང་གི་མགོ་ལ་གཡག་གི་རྭ་མེད་པ་ནང་བཞིན་གཞན་ལས་གཞན་གྱིས་སྟོང་པ་གོ་ཆོད་མ་རེད། ཁོ་རང་ངོ་བོ་སྟོང་པ་རེད། རྨི་ལམ་ནང་བཞིན་རེད། སྟོང་ངོ་ཞེས་པ་ནས་བཟུང་སྟེ་ཡལ་ག་གཟུགས་ནས་བཟུང་སྟེ་མ་ག་དེ་ནས་རྣམ་པ་ཐམས་ཅད་མཁྱེན་པའི་བར་དུ་དེ་ནས་དཔེ་མང་པོ་ཞིག་ཏུ་བཤད་ཡོད། གཟུགས་སྟོང་པའོ་སྟོང་པ་ད་མ་དེ་གཟུགས་སྒྲ་དྲི་རོ་རེག་བྱ་ཟེར་ནས་སྟོང་ཉིད་18ལ་སོགས་པ་འབུམ་གྱི་ནང་ནས་མང་པོ་ཞིག་བཤད་ཡོད་པ་དེ་བཤད་དེ་རེད། རྣམ་པ་ཐམས་ཅད་མཁྱེན་པ་ཉིད་ཀྱི་བར་དུ་སྟོང་ངོ་ཁོ་རང་གི་ངོ་བོ་སྟོང་པ་རེད། ཡང་དེ་ཉིད་ལས་ཤེར་ཕྱིན་ནང་ལ་ཡོད་རེད་ལབ་ད་ལ་གསལ་ཡང་རང་བཞིན་མེད་པ་སྟེ། གསལ་ཡང་ཞེས་གསལ་བོར་སྣང་ངོ་རེད། སེམས་ཀྱི་རང་བཞིན་གསལ་བ་རེད། དེ་གསལ་བོར་སྣང་ཡིན་ནའི་ཁོ་རང་གི་རང་རང་ངོ་བོ་མ་གྲུབ་པ་དེ་ལ་རང་བཞིན་མེད་པ་རེད། དེ་ནི་བརྗོད་དུ་མེད་པའོ་ལ་རེད། སྣང་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན་ཟེར་ཡ་དེ་གི་ངོ་བོ་རེད། ཨ་ཡ་དེ་ལ་མེད་པའོ་ཞེས་སོ། ཡང་ཤེས་རབ་སྙིང་པོ་ལས་གཟུགས་ཁོ་རང་གི་ངོ་བོ་མ་གྲུབ་པ་སྟོང་པ་ཡིན། སྟོང་པ་ད་ག་རང་གཟུགས་སུ་སྣང་འདུག་རེད་ཟེར་ལེ། ང་ཚོ་རྨི་ལམ་སྣང་བའི་སྐབས་སུ་གླང་ཆེན་སྣང་བའི་སྐབས་སུ་གླང་ཆེན་ངོ་བོ་མ་གྲུབ་པ་སྟོང་ཉིད་རེད། སྟོང་ཉིད་ད་ག་རང་གླང་ཆེན་སྣང་འདུག་ར། མ་གཏོགས་ཁང་པ་ནང་གླང་ཆེན་འཛུལ་ཡོང་བའི་སྐད་ཆ་ཅིག་མ་རེད་བ། དེ་ནང་བཞིན་ལབ་སྟོང་པ་ཉིད་གཟུགས་སོ། གཟུགས་ལས་ཀྱང་གཟུགས་ལས་ཀྱང་སྟོང་པ་ཉིད་གཞན་དག་ལ་མེད་ཟེར་མེད། སྟོང་པ་ལས་ཀྱང་གཟུགས་གཞན་མེད་ཟེར་སྣང་སྟོང་ཟུང་དུ་འཇུག་པ་རེད་ལ། འདི་ལ་ཟབ་མོ་བཞི་སྦྱོར་ལ། འོ་ཡ་མ་ཡིན་ནོ། ད་དེ་བཞིན་དུ་མ་སྦྱར་ནས་དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་ཟེར་འདི་ཕུང་པོ་རྣམ་པ་ལྔ་དེ་བཤད་དེ་རེད་བ། འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་ཐམས་ཅད་སྟོང་པའོ་ཟེར་དེ་སྦྱར་སྟངས་གཅིག་པ་གཅིག་རྐྱང་རེད། ཡང་གོང་དུ་གཟུགས་སྦྱར་བ་ནང་བཞིན་ཟབ་མོ་བཞི་སྦྱོར་སྦྱར་དགོས་རེད། ཞེས་སོ། ད་ལུང་དེ་ཉིད་ལ་མང་པོ་ད་ད་ལྟ་དེ་མདོ་ལུང་ར། ད་རྒྱུད་ལུང་འཕེན་ད་ཁོང་རྒྱུད་ཀྱི་ལུང་འཕེན་ད། དེ་འདི་དེ་ལུང་གི་དེ་ལྟར་དུ་གསུངས་ཀྱང་ཟེར། ལུང་ད་མདོ་ནས་དེ་འདྲ་ཡོད་ན་རྒྱུད་ནང་ནས་ཡོད་མ་རེད། དེ་མདོ་གི་ས་ཆེན་རེད་ལབ་ད་ང་ཚོ། དེ་ལམ་དུ་ག་དེ་མདོ་གི་ས་ཆེན་རེད་ཅིག་ལབ། ས་སྐྱ་དང་དགེ་ལུགས་སོགས་ཀྱི་ལབ་མ་ཚད་བཀའ་བརྒྱུད་ག་ཡིན་མདོག་མདོག་ཏུ་ཅིག་ཟེར་དེ་ན། འདི་ད་ཁོང་གི་འདི་མདོ་རྒྱུད་ཡོངས་རྫོགས་ཀྱི་དགོངས་པ་ཡིན་མ་གཏོགས་པ་གི་མདོ་གཅིག་པུའི་དགོངས་པ་མ་རེད་ཟེར་ལ་བཤད་སྟངས་དེ་ནི། རྒྱུད་ལས་མ་གསུངས་སྙམ་ན་ཟེར། ད་དུང་རྟགས་དེ་རེད་དེ་དོགས་པ་ཞིག་བཟོས་ནས། མཁའ་འགྲོ་མ་ཟེར་གྱི་རྒྱུད་ལས་ཟེར། ད་འདི་བཀའ་འགྱུར་ན་ག་འདྲ་ཡོད་ཧ་གོ་མ་སོང་ལ། ངེད་ཚོས་མ་མཐོང་ན་དུས་དེ་དཔེ་ཆ་དེ་མེད་པ་ཆགས་པ་ཡོད་མ་རེད་ཁོ་དེ་རེད། ཅི་འདིར་སངས་རྒྱས་མཆོག་ཉིད་སུ་སྐྱེ་བ་འདི་ཉིད་ལ་ཚེ་གཅིག་ལུས་གཅིག་སངས་རྒྱས་ཀྱི་གོ་འཕང་མཆོག་ཏུ་གྱུར་པ་བཀོ་གི་རེད་ལབ་རེད་དེ། ག་རེ་བཀོ་གི་རེད་ཟེར་དུས་སེམས་སྒོམ་པས་བཀོ་གི་རེད། སེམས་དོན་ཉམས་ལེན་ཟེར་ས་ཆེན་སྒོམ་པ་ཡིན་ན་སྐྱེ་བ་འདི་ཉིད་ལ་མཆོག་ཀུན་གྱི་སྒྲུབ་དབང་དུ། མཐར་ཐུག་པའི་སངས་རྒྱས་ཀྱི་གོ་འཕང་དེ་མངོན་དུ་བྱེད་ཀྱི་རེད་ལ། མཆོག་ཉིད་དུ་ཟེར། ས་དང་པོ་ནས་མཆོག་དངོས་གྲུབ་ཐོབ་ན་ཐོབ་ར། ཡིན་ནའི་མཐར་ཐུག་པ་མ་རེད་བ། འདི་མཆོག་ཉིད་དུ་ཟེར་དགོས་ཡ་དེ་སངས་རྒྱས་ཀྱི་གོ་འཕང་དེ་ཚེ་འདི་ཉིད་ལ་མངོན་དུ་བྱེད་ཀྱི་རེད་ལབ་དེ་རེད། སངས་རྒྱས་པས། ད་དེ་འདྲ་སངས་རྒྱས་དེ་ཡ་དེ་རིན་པོ་ཆེ་འབྱུང་གནས་ལྟ་བུ་དེ་ནི་གང་ཡིན་ཟེར་ན་འཁོར་འདས་ཐམས་ཅད་ཀྱི་རྩ་བ་རེད་ལབ་དེ་རེད། དེ་འདི་རིན་ཆེན་སེམས་ལས་གསར་བཅོས་པ། བཟང་པོ་སངས་རྒྱས་ཡང་མེད་ལ་ངན་པ་སེམས་ཅན་ཡང་མེད། འཁོར་འདས་ཀྱི་ཆོས་གང་འདྲ་ཞིག་སྣང་བ་ཡིན་ན་ཚང་མ་སེམས་ཀྱི་རང་སྣང་ཙམ་རེད་གསུངས་པའི་ཡོད་རེད་ཅེས་གསུངས་སོ། ད་ཁོང་གི་ད་ནི་རྒྱལ་བའི་བཀའ་གི་ལུང་དེ་ལ་བཀའ་བསྟན་བཅོས་གཉིས་ཡོད། ང་ཚོ་ལུང་འདྲེན་གཉིས་མ་གཏོགས་མེད་བ། དེ་ཡིན་དུས་བཀའ་ལ་དེ་ནི་མདོ་སྔགས་གཉིས་ཡོད། དེ་གཉིས་ཀ་དྲངས་སོ། ད་ཁོང་བསྟན་བཅོས་ལུང་དྲངས་རེད། དེ་རིགས་པ་གི་སྒོ་ནས་བཤད་རྒྱུ་རེད་ལབ་ད་ཡིན་ས་ར། ལུང་ལས་དེ་ལྟར་དུ་གསུངས་ཀྱང་རིགས་པ་མེད་དོ་སྙམ་ན་མགོན་པོ་བཟང་པོའི་ཞལ་ནས་ཟེར། ད་འདི་མདོ་རྒྱུད་མང་པོ་གི་ཚིག་རེད། དེ་ད་ལྟ་ང་ཚོ་ལ་ཡོངས་གྲགས་དེ་དེ་ནི་རྒྱུད་བླ་མ་ནང་ལོགས་ལ་ཡོད། དེའི་ཕན་དུ་རྒྱུད་བླ་མ་ལས་ལབ་རེད་མ་གཏོགས་ད་ལྟ་ང་ཚོའི་བཀའ་བསྟན་འགྱུར་ནང་ན་དཔེ་མང་པོ་ནང་ན་ཡོད། མདོ་རྒྱུད་ཚང་མ་ནང་ན་ཡོད་རེད་འདི་ཚིག་དེ། དེ་ཁོང་རྣམ་པ་ག་དེ་བཞག་ཡིན་ས་རེད། རྒྱུད་ཀྱི་ཚིག་འདི་མདོ་ཡི་ཚིག་གང་ཡིན་ན་དེ་བཞག་དེ་ཡིན་ས་རེད་ཁོ་དེ། དེ་འདི་ལ་བསལ་བྱ་ཅི་ཡང་མེད་ལ་སྒྲིབ་པ་ཕར་སྤང་ཡང་མེད་ལ། བཞག་པར་བྱ་བ་ཅུང་ཟད་མེད་ཟེར། དེ་ནི་ཡོན་ཏན་ཐམས་ཅད་དང་པོ་ནས་ལྷུན་གྲུབ་ཡིན་ཟེར། གསར་དུ་བཞག་ཡང་གང་ཡང་མེད་ལ་དེ་རེད། ད་དེ་གའི་དེ་ནི་གཞི་བསལ་བཞག་དང་བྲལ་བ་ཡིན་པ་དེ། ད་འདི་གི་ལམ་བཤད་རེད། ལམ་བདག་ཉིད་ལ་ཡང་དག་ལྟ་ཟེར། སེམས་ཉིད་ཀྱི་ངོ་བོ་ཡང་དག་པ་ག་རེ་ཡིན་པ་དེའི་ངོ་ལ་ཕར་ལྟོས་ཤོག་ཟེར། སྒོམ་ཡང་གང་ཡང་མེད་ལ་རེད་དེ་རེད། དེ་གི་ལམ་བཤད་རེད། ཡང་དག་མཐོང་ན་རྣམ་པར་གྲོལ་ལ་རེད། སེམས་ཉིད་ཀྱི་ངོ་བོ་མཐོང་ན་སྒྲིབ་པ་ལས་གྲོལ་བ་རེད་ལ། དེ་གི་འབྲས་བུ་བཤད་ཤོག་ས་ལམ་གྱི་འབྲས་བུ་གཉིས་ཀྱི་དེ་ནི་གནས་སྐབས་ཀྱི་ལམ་དེ་ལམ་རེད་བ། དེ་ནི་ཐོབ་བྱ་འབྲས་བུ་དེ་བཤད་ཤོག་རེད་དེ་རེད། མཐར་ཐུག་པ་ད་མདོར་ན་ལམ་དེ་བཤད་ཤོག་རེད་དེ་གི། དེ་ནི་སློབ་པ་ལམ་དེ་ལམ་དུ་སློབ་པ་ལམ་དུ་རེད། སྒོམ་མེད་སྒོམ་ལམ་དེ་ཟེར་ནས་འདྲ་མི་སློབ་པ་ལམ་དེ་འབྲས་བུ་མཐར་ཐུག་དེ་རེད་བ། དེ་བཤད་ཤོག་རེད། ཡང་དག་མཐོང་ན་རྣམ་པར་གྲོལ་ཅེས་སོ། ད་དེ་གི་ལུང་བཤད། ད་ཐོས་པ་གྱིས་ལབ་རེད། ད་ངས་ཁ་སང་འདི་ལབ་ཡིན་པ། ངས་ད་ལྟ་དེ་ནས་ཧམ་པ་བཤད་རེད་ལ་ཡིན་རྒྱུ་དེ་ད་ཁྱེད་ཚོ་དེ་ནས་ཡག་པོ་ཞིག་ཉོན་ཡག་གི་ཆེད་དུ་སྤོབས་པ་དང་ལྡན་པའི་སྒོ་ནས་བཤད་གི་ཡོད་ལབ་སོང་བ། སྤོབས་པ་དང་ལྡན་པའི་སྒོ་ནས་བཤད་ཡ་དེ་ངས་གང་ཞིག་ནས་ང་ལ་གཞན་དག་ཐོག་དགོངས་དར་མེད། ཉམས་རྟོགས་མེད། ཡིན་ནས་ཡང་ནས་དེ་ནས་ད་ཁོ་རང་འདི་ན་བཤད་དེ་དེ་རང་ཞིག་བཤད་ཡོད་ལབ་པ་དེ་དེ་ལ་ཏག་ཏག་ཐོག་ཐོས་པ་ཡིན་ཏེ་ལབ་རེད། ཁ་སང་འདི་ལུང་དུ་དྲངས་ནས་ངས་བཤད་ཡིན་པ། དེ་ནི་མང་དུ་ཐོས་པ་དང་ལབ་དང་། མང་དུ་ཐོས་པ་དང་ཟེར་ཕྱིན་ཏེ་སྙིང་རྗེ་བོ་ཞིག་བརྒྱབ་ནས་ཡང་དུ་ཐོས་པ་དང་ལབ། ཡང་དུ་ཐོས་པ་དང་ཟེར་ཏེ་དཔེར་ན་རྫ་དཔལ་སྤྲུལ་གི་དེ་ནི་སྤྱོད་འཇུག་ཏུ་མི་ཚེ་ལ་47ནས་47ནས་ཅིག་བཤད་ཡིན་ལབ་དང་ད་དུང་གོ་ཡག་འདུག་ཅིག་རྟག་ཏུ་དུ་ཟེར། ད་ཚོད་ལ་དེ་ནང་གི་ཉུང་འདུག་རོ། དེ་ཐེངས་དེ་ཡང་ནས་ཡང་དུ་ཡང་ནས་ཡང་དུ་ཡང་ནས་ཡང་དུ་ཉན་ཡ་དེ་རེད། ད་ཡང་དུ་ཐོས་པ་དང་ལ། ད་མང་པོར་ཐོས་པའོ་ལ་དེ་ལ་ཕྱིན་ཡང་ཡག་པོ་ཞིག་བརྒྱབ་དང་སྤྱིར་སྡེ་སྣོད་ཀྱི་ཆོས་ལ་ཐོས་པ་ཟེར། དེ་དཔེར་ན་ད་ལྟ་ངས་ཁ་སང་ལབ་ཡིན་པ་ལྔ་ལྡན་དེ་འདི་ཕལ་ཆེར་ཚར་ཉི་ཤུ་རྩ་གྲངས་བལྟས་ས་ཡོད། ད་ང་ཚོ་བཤད་རྒྱུད་ཟེར་ནས་ལྔ་ལྡན་བཤད་རྒྱུད་ཟེར་མ་རེད། ད་དེ་ནས་སུ་ལ་རིག་པ་ཅན་འདི་བཤད་རྒྱུད་ཟེར་ནས་དེ་སུ་བལྟས་སོང་ལབ་བ། ད་བླ་མ་ཞོ་དེ་ས་མ་རྙེད་ན་སོ་སོ་བལྟས་དེ། ད་དེ་དང་འབྲེལ་བ་ཡོད་པའི་གི་ས་ཆེན་གྱི་དཔེ་ཆ་གཞན་དག་དེ་ནས་ཐ་ན་སུམ་རྟགས་དག་ཡིག་དང་བཅས་པ་གི་འདི་ལ་ཕན་གྲོགས་འགྱུར་གི་རེད་བ། ཨོ་དེ་གཞན་དག་ངས་ཟེར་ཡིན་ཟེར། དེ་ཟེར་ནས་རེད་ལ། ཨོ་དེ་བཤད་རེད། དེ་ལྟ་བུ་སྤྱིར་སྡེ་སྣོད་ཀྱི་ཆོས་ལ་ཐོས་པའོ་ཟེར། ཕ་ད་དེ་གཅིག་པ་འདི་དག་མང་དུ་ཐོས་པ་དང་མང་པོར་ཐོས་པའོ་ཟེར། དེ་ཡིན་ནི་གོ་དོན་ལོག་པ་ལ་གོ་དེ་དེ་ཐོས་པའོ་ལ། ད་ཡང་དེ་འགྲེལ་བཤད་རྒྱག་དང་། དེ་ཡང་མང་དུ་ཐོས་པ་ཞེས་དགོས་པ་ཡིན་ཟེར། དེ་ཡང་འདི་ལ་མཆན་བཤད་རྒྱག་དང་། ཆོས་འདི་ལྟ་བུ་གཅིག་ལའང་ལ་རེད། དཔེ་མཚོན་བཞག་རེད། སེམས་ལ་རིག་པ་ཅན་དེ་འདྲས་ནི་བླ་མ་འདི་ནི་ཡང་ནས་ཡང་དུ་ཐོས་དགོས་རེད་ཟེར་དཔེ་བཞག་རེད་དེ། ཨོ་དེ་ན་རྒྱབ་དང་གཅིག་ལའང་ཟེར་མ་ཐོས་པ་ཡོད་པ་རེད། ད་ཐོས་དགོས་ཡག་རྒྱུ་མཚན་སྐོར་རེད། མ་ཐོས་ན་མི་ཤེས་པས་ཟེར། དེ་མ་ཐོས་ན་ཤེས་མ་རེད་བ། བླ་མ་དེ་ནི་མ་ཤེས་ན་ཤེས་མི་ཤེས་པས། འདི་འདྲ་དེ་ལ་དེ་ནི་ཐོས་པ་མེད་ན་ཟེར། ད་འདི་སོགས་ད་ནི་དང་པོ་དེ་ནི་བཀའ་མདོ་རྒྱུད་ག་རེ་ཡིན་ན་ཐོས་པ་མེད་ན་གཞན་གྱི་དོན་ཟེར་ཀྱང་མི་ནུས་ན་ཟེར་ཏེ། དེ་ནི་མི་ནུས་ན་ལབ་ད། མ་རེད་དེ་བདག་གི་དོན་ཟེར་ཀྱང་མི་ནུས་ན་ཟེར། བདག་དོན་གྲུབ་ཀྱི་མ་རེད་ལ་བདེན་པ་ར། སྤང་བླང་གི་གནས་ང་རང་མ་ཤེས་ན་གང་ང་རང་དོན་ག་བ་གྲུབ་ཀྱི་རེད། དེ་མི་ཤེས་ན་ལབ་ད། ད་འདི་ལ་མཆན་བཤད་བརྒྱབ་ནས་རང་དོན་མེད་ན་གཞན་དོན་མི་ཐུབ། གཞན་གྱི་བྱ་བ་ག་ལ་ནུས་ལབ་རེད། དེ་ངས་ལབ་པ། དེ་ནི་འགྲོ་འོང་གི་ལོ་རྒྱུས་ཕལ་ཆེར་དཔའ་བོ་གཙུག་ལག་ཕྲེང་བའི་ཆོས་སྲུང་མཁས་པའི་དགའ་སྟོན་རེད། དེ་ནང་བྲིས་དང་། འགྲོ་འོང་ལ་སྔས་མ་དེ་ནས་སྒོམ་རིང་མི་ཉག་སྒོམ་རིང་ཡིན་ན་གཅིག་ཟེར་བ་ཕག་མོ་གྲུ་པའི་བླ་མ་ཞིག་རེད། དེ་ལ་སློབ་མ་100ཡས་མས་འདུས་རེད་ལབ་ད། ཉི་མ་གཅིག་ཁོས་རྡོ་ཁྲི་ཞིག་ཡར་བརྩེགས་ཆོས་བཤད་དུས་དེ་ནས་ཁོས་ཡི་ཀ་ཧ་ཁྱོན་ནས་བཤད་མེད་ད། ལུང་ཁྱོན་ནས་དྲངས་ཤེས་མེད་ད། ཐུགས་མངོན་ཤེས་ལ་ཐོགས་རྡུགས་ཁྱོན་ནས་མེད་མཁན་བླ་མ་ཞིག་དང་ད་རེད། དེ་ལབ་དུས་དེ་ཁོ་སེམས་པ་དྲང་མོ་ཅོག་ད་ད་བཤད་ཡག་མ་ར། ད་ང་ཚོ་བཀའ་མདོ་རྒྱུད་ནས་འདི་འདྲ་བཤད་ཡག་རེད། འདི་འདྲ་བཤད་ཡག་རེད་ཟེར་བློ་ལེན་ནས་ངས་ཆུ་ཚོད་མང་པོ་བཤད་ཐུབ་འོ་ར། ད་ང་དེ་ཚོ་བློ་འཛིན་རེད་ལ། བདེན་པ་བཤད་ན་འདི་བཤད་ཤེས་འོ་ར། ཁོས་དེ་བཤད་ཤེས་མེད་ན་དེ་བཤད་མ་ག་ཚོད་ཡི་གེ་ཤེས་མེད་ད། དེ་ཁོ་སེམས་པ་སྐྱོ་དེ་དེ་ཁོས་ལབ་ད་པས་སེམས་པ་སྐྱོ་གནམ་དེ་ནས་ཅིག་ཟེར་དེ་དེ་ནས་མ་ཟད་ལོ་བཅུ་གྲངས་ཤིག་ལ་ཁྱོད་རང་ཚོ་སྡུག་རུས་བྱས་ནས་བསྡད་ཟེར། ང་ཡང་སྡུག་རུས་བྱས་ནས་བསྡད་ཟེར། དེ་ནས་ས་བཅུ་པ་བྱང་ཆུབ་སེམས་དཔའ་སླེབས་ཡོང་རེད། དེ་ཁྱེད་རང་ཚོ་སྐྱོན་མ་རེད་ལ། དེ་ཁོ་རང་ཚོ་སྡུག་དེ། དེ་འབྲི་གུང་འཇིག་རྟེན་གསུམ་མགོན་སླེབས་ད་དེ་ལ་རྩིས་སྤྲད་ནས་ད་ག་རང་འགྲོ་ཡི་ད་ཁོ། དེ་དཀའ་ལས་རེད་ད། འདི་ན་ནི་དེ་ཐོས་པ་མེད་ན་བདག་གི་དོན་གསལ་ཀྱང་། མི་ནུས་ན་གཞན་གྱི་དོན་གསལ་བར་ག་ལ་ནུས་ཟེར། དེ་འདྲ་བོ་ཡིན། མི་ཉག་གོང་ནས་ལོ་རྒྱུས་དེ་འདྲ་སེ་འདྲ་སེ་འདྲ་ཅིག་ད་དེ་འདྲ་ཞིག་བྲིས་ཡིན་ད། དེ་འབྲི་གུང་གི་ལོ་རྒྱུས་བྲིས་ནས། ཡིན་ནོ་མི་ནུས་སོ་ཞེས་སོ། ད་འདི་དེ་ནི་མང་པོར་ཐོས་པ་གི་སྐོར་གྱི་བཤད་ཡིན་ད། འདི་བཤད་ཡིན་ད། ཆོས་སྤྱི་དང་ཆོས་སྤྱིའི་མཚན་ཉིད། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ལ་སོགས་པ་ཐམས་ཅད་ཤེས་དགོས་ར། དེ་རེད། རང་གི་མཚན་ཉིད་ཀྱང་ཟེར་བའི་གནས་སྐབས་སུ་ལ་དེ་ད་ལྟ་དེ་ནི་མེའི་མཚན་ཉིད་ལ་དེ་ནི་ཚ་ཞིང་བསྲེག་པ། ཆུའི་མཚན་ཉིད་ལ་བརླན་གཤེར་བ་གཅིག་གི་ཟེར་དེ་གི་མཚན་ཉིད་ཀྱི་སྐོར་ཚད་མ་དང་མངོན་པ་དེ་ཚོའི་ནང་ལོགས་ནས་ད་མི་ཚེ་ལ་ཁ་དཀར་པོ་ནས་སྐྲ་དཀར་པོ་ཚོ་མ་ཤི་ར་མ་རེད་པར་སྦྱང་འདུག་གི་ད། དེ་ལ་ཟད་མཐའ་གང་ཡོད་ཐ་སྙད་དུ་སྦྱང་འགྲོ་ཡ་རྫོགས་འགྲོ་ཡ་གང་ཡོད། རང་གི་མཚན་ཉིད་དེ་ཐོས་པ་ལས་འོང་གི་ཡ་རེད། དེ་ལ་ཡང་དེ་མཁྱེན་ཞིང་རྒྱབ་དང་དེ་ལ་ཡང་ཐོས་པ་བྱེད་དགོས་པའོ་ཟེར་དེ་རེད། ད་འདི་ནི་ཡང་དེ་བསམ་བློ་དང་ཐོས་པ་གཅིག་པུ་གོ་ཆོད་མ་རེད་ཟེར། སྒྲ་སྡུད་འཕྲུལ་འཁོར་ནང་བཅུག་ལེན་དེ་ཟེར་དེ་འདུག་གང་མིན། བསམ་བློ་བཏང་གི་རེད་ལ། དེ་ཡང་དེ་ཡང་དོན་དེ་མ་བསམ་ན་ཚིག་ཐོས་པས་མི་ཕན་ཟེར་ཡང་མཁྱེན་ཞིང་གི་རྒྱབ་དང་བསམ་དགོས་དེ། ད་འདི་ལ་བསམ་བློ་གཏོང་སྟངས་ཀྱི་དེ་ནི་དཔེ་མཚོན་བཤད་ད། དཔེ་མཚོན། དེ་བསམ་བློ་བཏང་ཡ་ལ་ཤེས་བྱ་གི་ཆོས་ཡོངས་རྫོགས་ལ་བསམ་བློ་བཏང་ཡ་ཡོད་རེད། མཐའ་ཡོད་མ་རེད། ཡིན་ནའི་འདི་ལ་དཔེ་མཚོན་ཡེ་བཤད་དུས་ང་ཚོ་སེམས་ཚོར་དུ་བཤད་ད། དེ་དཔེ་མཚོན་བཞག་ད་ས་ཀྱིན་བཤད་ནོ་ར། དེ་གི་དཔེ་མཚོན་བཀོད་ད་དགོས་རེད། ལུས་སྤྱི་བོའི་གཙུག་ནས་མར་སོང་རྐང་པ་མཐིལ་ཡན་ཆད་དུ་སེམས་དེ་ག་བ་ལ་གནས་དེ་བལྟ་དགོས་རེད་ལབ་ད། འདི་ནི་དཔེ་ཡིན་ལ། སེམས་ག་གནས་དང་མདོག་དབྱིབས་ལ་སོགས་པ་སེམས་ཚོར་གི་མན་ངག་དེ་སྦྱར་དགོས་རེད་ལབ་ད། ཁོ་དཔེ་བཞག་རེད་དེ། ད་འདི་གི་དེ་ནི་རྙེད་དོན་དེ་བཤད་རེད། རྙེད་དོན་དེ་ཡང་བཙལ་བས་མི་རྙེད་པ་ནི་རྙེད་པ་མཆོག་ཟེར། རྙེད་དུས་གང་ཅི་ལ་རྙེད་གི་མ་རེད་ཟེར། ཐོས་བྱ་ཐམས་ཅད་སྟོང་ཉིད་རེད། སྟོང་ཉིད་དུ་རྙེད་ཡ་ཡོད་མ་རེད། ད་དེ་རྙེད་ཡ་མེད་པ་དེ་ང་རང་གི་དེ་ནི་ཤེས་རབ་གང་འདང་མ་སོང་ཟེར་ནས་སེམས་པ་སྐྱོ་དགོས་མ་རེད། ད་ཁོ་རང་ཆོས་ཐམས་ཅད་ཀྱི་གནས་སྟངས་དེ་འདྲ་རེད། དེ་འདི་རྙེད་དོན་མཐར་ཐུག་ཏུ་རྙེད་རེད་ལབ་ད། བཙལ་བས་མི་རྙེད་པ་ནི་རྙེད་པ་མཆོག་ཅེས་གསུངས་ཟེར། ད་འདི་ན་ཡང་མཁྱེན་ཞིང་རྒྱབ་དང་མདོག་དབྱིབས་ཚད་གཉིས་ཀ་ལབ་ད། མདོག་དབྱིབས་ཟེར་ཡ་དང་གཅིག་ལ་དུས་ཚད་ཟེར་ཡ་དང་གཅིག་དེ་ཡོད་ས་རེད། གང་ཡིན་ཟེར་དུས་སེམས་མདོག་ཡོད་མ་རེད། དབྱིབས་ཡོད་མ་རེད། ཚད་གཞི་ཡོད་མ་རེད་བ། དེ་ལབ་ད། དེ་ནས་ཕོ་མོ་མ་ནི་སེམས་ཕོ་མ་རེད། མོ་མ་རེད། མ་ནིང་མ་རེད། ཚང་གང་ཡང་མ་རེད་བ། དེ་ཚོ་ཐམས་ཅད་དེ་ནས་སེམས་ཕོ་མོ་རེད་ད། ཁ་དོག་ད་དེ་ད་ལྟ་ས་ཆེན་ངེས་དོན་རྒྱ་མཚོ་དེ་ཚོའི་ནང་ལ་དུས་དཔེ་ཞིབ་ཕྲ་མང་པོ་ཞིག་ཡོད། དེའི་སྐོར་དུ་བྲིས་ད་གོ་དེ། དེ་ལྟ་བུ་གསུམ་གྱིས་སྟོང་སྟེ། དེ་རང་བཞིན་སྟོང་པ་ཞིག་ཡིན་པས་ལབ་རེད། དེ་རང་བཞིན་སྟོང་པ་ཞིག་ཡིན་པས་ཟེར་དུས་སང་རང་རང་ངོ་བོ་མ་གྲུབ་པ། ག་རེ་ཡིན་ནའི་གཟུགས་ནས་རྣམ་ཤེས་ཀྱི་བར་དུ་འདུས་པའི་ཤེས་བྱའི་ཆོས་ཐམས་ཅད་རང་རང་ངོ་བོ་མ་གྲུབ་པ། ད་ལྟ་ང་ཚོའི་བཀའ་བརྒྱུད་པ་ས་ཆེན་མན་ངག་ལྟར་དུ་ཟེར་ན་འཁོར་འདས་ཀྱི་ཆོས་ཐམས་ཅད་ཀྱི་རྩ་བ་རང་གི་སེམས་ཀྱི་རང་སེམས་ཀྱི་ངོ་བོ་མ་གྲུབ་པ་དེ་རེད་ད་ཡིན་པས་སོ་ལ། ད་དེ་ལུང་། ད་ནས་ལུང་ཐོས་བསམ་མན་ངག་ལ་རེད། ད་ཐ་མ་དེ་རེད། མན་ངག་རེད། འདི་ས་ཆེན་མན། མན་ངག་ཡིན་ཏེ། མན་ངག་ཡིན་ཏེ། ཏི་ལོ་པ་ཞབས་ནས་ཀྱེ་ཧོ་འདི་ནི་རང་རིག་གི་རེད། རང་རིག་པ་རེད། ང་རང་ང་རང་ཤེས་ཡ་རེད། ངག་གི་སྤྱོད་ཡུལ་ལམ་ལས་འདས་ཟེར་བཤད་དགོས་ན་བཤད་ཡ་ཡོད་མ་རེད། དེ་ང་ཚོས་ལ་གཞོན་ནུ་མི་བདེ་བ་མྱོང་བ་དང་ལྐུགས་པའི་བུ་རམ་ཟོས་པ་ནང་བཞིན་ཁྱེད་ལམ་དུ་འགོ་ལེ་རེད། ཏི་ལོ་ངས་ནི་ཅི་ཡང་བསྟན་དུ་མེད་ཟེར། ང་བླ་མ་ཟེར་ཁྱོད་རང་བཤད་ཡ་ཅི་ཡང་མེད། གང་ཡང་མེད། འོ་ན་ག་ཚོད་རང་གི་རང་རིག་གང་ཡིན་བལྟས་ནས་ངས་ཚུར་འདི་ཤེས་ཟེར། རང་གི་རང་རིག་པ་དེ་ག་འདྲ་རེད་འདུག་དང་པོ་དཔེ་ལ་བསྟན། དཔེ་ལ་བསྟན་ནས་དོན་ཤེས་པ་གྱིས་ལ་རེད། དེ་ནས་ད་དོན་ཤེས་ཡོང་ན་ཡིད་ལ་མི་ཟད། སྙིང་པོའི་དོན་ཡིད་ལ་ཟད་པ་ཐ་མ་དང་བྲལ་བ་སྙིང་པོས་བསྟན་པ་གི་དོན་དག་དེ་དེ་ཡིན་ལ། དེ་ནི་ལྟ་བ་མཐར་ཐུག་རེད། དེའི་མིང་ལ་ཕྱག་རྒྱ་ཆེན་པོ་ལབ་རེད་ལབ་ད་ལེ། ཅེས་ཞེས་གསུངས་སོ། བྲམ་ཟེ་ཆེན་པོ་ས་ར་ཧའི་ཞལ་ནས་ཀྱང་། དེ་ནས་ག་རེ་ལབ་ཤོག་ཟེར་ན། ད་སེམས་ཚོར་རེད། མདུན་དང་རྒྱབ་དང་སོགས་སྐྱོར་གང་ཡང་མ་མཐོང་བ་དེ་ནི་བརྟག་དཔྱད་ཟེར་དུས་སེམས་གང་ཡང་མ་མཐོང་བ་དེ་ཕྱག་རྒྱ་ཆེན་པོ་མཐོང་བ་རེད་ལབ་རེད། ད་མ་མཐོང་བ་དེ། དེ་འདི་ད་ཁྱོད་རང་གི་སེམས་དེ་ནི་སོགས་སྐྱོར་མདུན་རྒྱབ་ནས་ཚུད་ནས་མ་ཤེས་མེད་པ་ཞིག་སེམས་ངོ་མ་མཐོང་བ་ཞིག་ད་ལྟ་འདི་ནང་ལུང་ཕབ་སོང་བ། ད་ལྟ་འདིའི་ནང་དེ་ནས་དེ་ཡང་བཙལ་བས་མི་རྙེད་པ་ནི་རྙེད་པ་མཆོག་ལབ་སོང་། བཙལ་བས་མི་རྙེད་པ་དེ་རྙེད་པ་མཆོག་ཏུ་མངོན་དུ་གྱུར་སོང་ན། དེ་ག་རང་ཁྱོད་རང་དེ་ནས་འཁྲུལ་པ་ཟད་རེད་ལ། དཔེ་ལ་རེད། དེ་རིང་མགོན་པོ་ང་ལྟར་ཟེར། ཁྱོད་རང་གི་བླ་མ་ལ་འཛིན་བསྡད་པ་ནང་བཞིན་སློབ་མ་ཁྱོད་རང་ཡང་འཁྲུལ་པ་དེ་རིང་ཟད་པ་རེད་ལ། དེ་ནས་ད་ནི་སུ་ལ་ཡང་དྲི་བར་མི་བྱའོ། སེམས་ཉིད་ཀྱི་ངོ་བོ་དེ་ལ་སླེབས་ས་རེད། མར་པ་ལོ་ཙཱས་དུས་གསུམ་སངས་རྒྱས་ཞལ་མཇལ་ཡང་དྲི་རྒྱུ་མེད་པ་ཁོ་ཐག་ཆོད་ཟེར་བ་ནང་བཞིན་སེམས་ཐག་གཙང་གིས་ཆོད་དགོས་རེད་ལ། གདེང་ཐོབ་པ་ཆགས་ཀྱི་རེད་ལ། ཞེས་གསུངས་སོ་ལ། དེ་རེད། ད་དེའི་སྐད་དེ་ནས་གོ་དོན་དུ་བཤད་སོང་། ད་འདི་ནས་སྒོམ་དོན་བཤད། ངོ་སྤྲད་པ་དེ་ད་ལྟ་འདིའི་གི་སྒོམ་དོན་བཤད། སྒོམ་དོན་ནི་མདོར་ན། མདུན་དུ་ཨཱརྱ་པ་ལོ་གི་སྒོམ་ལབ་ད། ཨཱརྱ་པ་ལོ་ནི་གི་ལ་སྤྱན་རས་གཟིགས་ཀྱི་སྒོམ་ལབ་ར། དེ་ལ་སྐུ་མདོག་ལ་སོགས་པ་གསལ་བར་སྒོམ་ལབ་ད། དེ་གསལ་པོ་སྒྲུབ་ཐབས་ནས་བཤད་པ་ནང་བཞིན་སྒོམ་གི་ད། དེ་ཟེར་ར་ངོ་མཚར་བ་བཤད། སྒྲུབ་ཐབས་ནས་འབྱུང་བ་ཨ་ན་བྲིས་ད། སྒྲུབ་ཐབས་ནས་འབྱུང་བ་གཞན་སྒོམ་དེ། ད་སྒྲུབ་ཐབས་ག་རེ་ཨཱརྱ་པ་ལོ་ག་རེ་སྒོམ་ན་འགྲིག་གི་ར། སྤྱན་རས་གཟིགས་དེ་ང་ཚོ་བོད་ཀྱི་ལྷ་སྐལ་རེད་འདུག་མང་པོ་གི་དེ་གཙོ་བོ་ལ་འཛིན་བསྡད་གི་ད། དེ་སྟོད་ཤ་རས་པའི་བཀའ་འབུམ་དེའི་ནང་ལོགས་ལ་ངོ་སྤྲོད་བྱས་ད། དེའི་ནང་ལོགས་ནས་འཇམ་དབྱངས་དང་སྤྱན་རས་གཟིགས་ཁོ་ཚོར་སྦྱར་ནས་གཅིག་ཚུལ་དེ་ད། དེ་རེད་ད། སྒོམ་དེ་མདུན་དུ་ཐུགས་རྗེ་ཆེན་པོ་སྣང་བ་དེ་ད་འདི་ས་བཅད་རེད། དང་པོ་མདུན་དུ་སྒོམ་དེ་དེ་ས་བཅད་རེད། དེ་རང་སེམས་ཐུགས་རྗེ་ཆེན་པོ་སྣང་བ་ཡིས། སེམས་མདུན་ནས་སྣང་མི་སྣང་བརྟག་དཔྱད་ཀྱིས། སེམས་ཚོར་གྱི་སྐད་ཆ་བཤད་ར། སེམས་མདུན་ནས་ཡོད་པ་མ་རེད་ལབ། དེ་རང་གི་སེམས་ཐུགས་རྗེ་ཆེན་པོ་ཕར་སྣང་སོང་བ་རེད་ཟེར། ད་སྣང་བསྡད་པ་དེ་ཕར་འགག་གི་མ་རེད་ཟེར། སྣང་ལྡོག་པ་ཟེར། སྣང་བཞིན་པའི་གནས་སྐབས་སུ། ད་ལྟ་སྣང་ནས་གསལ་པོ་སྣང་འདུག་དེའི་གནས་སྐབས་སུ་ལ་ཡང་ཁོ་རང་གདོད་མ་ནས་དག་ཅིང་སྟོང་པ་ཉིད་ཆགས་བསྡད་རེད་ལབ་རེད། སྣང་སྟོང་ཟུང་འཇུག་ཆགས་བསྡད་ཡོད་རེད་ལ། སྣང་ལྡོག་པ་དེ་རང་གདོད་མ་ནས་དག་ཅིང་སྟོང་པ་ཡིན་པ་ཕྱག་རྒྱ་ཆེན་པོ་རེད། དེ་ལ་མ་བཅོས་པ་མཉམ་པར་བཞག་ལ། ད་གཞན་དག་གི་ཆོས་བཞི་དེ་ས་ལྔ་ལྡན་གྱི་ཆོས་བཞི་གོང་འགྲོ་ར། འདི་ན་ནི་མཉམ་བཞག་ཁ་དེ་ནི་ཕྱག་ཆེན་བཤད་ར། དེ་རྗེས་ལ་བསྔོ་བ་བྱེད་དུས་ལྔ་ལྡན་ཏག་ཏག་ཚང་སོང་། རྗེས་ལ་བསྔོ་བ་བྱའོ། ཡ། ད་དེ་རིང་དུ་ནི་ཡ།